ཨ་ནི་སྐུ་ངོ་སྐུ་མདུན་ཇོན་སོན་དེ་གཤེགས་ནས་ཨ་ནི་དེ་ནས་ཕལ་ཆེར་ཅིག་ལོ་རྒྱུས་ར་བའི་ཞིག་གསུངས་ན། ལགས། སྨན་བླ་འོ་ད་སྐུ་མདུན་13པའི་ལོ་རྒྱུས་ཟེར་མཁན་འདི་བོད་ཀྱི་ལོ་རྒྱུས་ཀྱི་ནང་གི་དཔེ་གལ་ཆེ་ཤོས་དེ་རེད། ད་སྐུ་མདུན་13པའི་སྐུ་དགུང་ལོ་ཆུང་ཆུང་སྒང་གི་ལོ་རྒྱུས་རབ་དེ་ད་ཁྱེད་རང་གི་གང་གའི་དེབ་ནང་འཁོད་དགོས་པ་རེད་དེ། ད་1911ནས་1900ད་འདི་ཟེར་དགོས་རེད། 33གྱི་བར་སྐུ་མདུན་13པ་བཞུགས་ཡོད་རེད་པ། དེའི་སྐབས་ལ་དངོས་གནས་རྒྱ་གར་དང་རྒྱ་ནག་གཉིས་ཆར་ལོགས་ལ་མཐུན་སྒྲིལ་བྱས་ནས་བསྡད་པ་མ་གཏོགས་བོད་དེ་རང་བཙན་ནང་བཞིན་གྱི་ཏན་ཏན་བསྡད་ཡོད་རེད། ལོ་ཁ་ཤས་ལོ་བཅུ་ཁ་ཤས་ཤིག་གི་རིང་ལ་ཏན་ཏན་རང་བཙན་བྱས་བསྡད་ཡོད་རེད་དེ། ད་1933གྱི་ཟླ་བ་10པའི་ཚེས་པ་30ཐམ་པའི་ཉིན་མོ་དེ་ཡིད་བཞིན་ནོར་བུ་ད་དགོངས་པ་རྫོགས་པ་རེད་པ། དེ་རྫོགས་པའི་ཉིན་མོ་དེ་ནས་བཟུང་ད་བོད་ཀྱི་རང་དབང་དེ་དེའི་གཞུག་གུ་མཉམ་དུ་ཕྱིན་རྗེས་ཨ་ནི་ཕལ་ཆེར་དེ་ནས་ཨ་ནི་བརླག་སོང་ལ། དེ་ག་འདྲ་རེད་ཟེར་ན། ཡིད་བཞིན་ནོར་བུ་གཤེགས་དུས་སྒང་ལ་དབང་གང་ག་ལོ་ཞལ་རས་དེ་ཚོ་དང་ཕྱིན་གྱི་ཡོད་མ་རེད། སྙུང་བ་དེ་སྐུ་མདུན་དྲན་མི་དེ་གས་དེ་མོ་ཟེར་ཕྱིན་གོ། ཞལ་རས་དང་བོད་ཀྱི་སྐུ་དྲག་དང་དེ་ཚོས་ཤེས་ཡག་དེ་29འི་ཉིན་མོ་མ་གཏོགས་ཤེས་ཡོད་མ་རེད། དེ་ཉིན་མོ་མ་ཤེས་ཡག་དེ་ག་རེ་རེད་ཟེར་ན། སྐུ་དྲག་དེ་ཨ་ནི་སྐུ་དྲག་ཚོ་མར་མ་ལབ་པ་བྱས། ཡིད་བཞིན་ནོར་བུ། སྙུང་བའི་རིང་། ཚེས་པ་ག་ཚོད་ཙམ་དུ་ཆགས་རེད། སྙུང་ཡག་དེ་ཚེས་པ་13ཉིན། ཨོ་ཉིན་ཚེས་13། 13ཉིན་མོ་ནས་སྙུང་བ་རེད། ཟླ་བ་ག་ཚོད། ཟླ་བ་10པའི་ཚེས་པ་13ཉིན་སྙུང་བ་རེད། སྙུང་བ་རེད་དེ། 24འི་ཉིན་མོ་དེ་རྩེ་ཕོ་བྲང་ལ་རྒྱུད་སྟོད་པའི་མཇལ་ཁ་ཟེར་མཁན་ཅིག་གི་གྲྭ་པ་500ཙམ་མཇལ་ཁ་ཞུ་ཡས་འབྱོར་བ། དེའི་ཉིན་མོ་ཡིད་བཞིན་ནོར་བུ་ཕེབས་པ་རེད། པའི་སྙུང་མེད་ནང་བཞིན་བྱས། ད་25འི་ཉིན་མོ་དེ་རྒྱུད་སྨད་པའི་མཇལ་ཁ་ཟེར་མཁན་ཅིག་ཆེན་པོ་འབྱོར་རེད། དེའི་ཉིན་མོ་སྐུ་དྲག་གང་ག་ཡོང་གི་ཡོད་རེད། དེའི་ཉིན་མོ་དེ་མི་གང་ག་ཡིད་བཞིན་ནོར་བུ་ད་ལྟ་ཕེབས་ཀྱི་རེད་ཕེབས་ཀྱི་རེད་ཟེར་མཁན་ཅིག་སྒུག་བསྡད་པའི་སྒང་ཕེབས་མ་སོང་། མི་གང་ག་ལོ་ཧ་ར་ཟི་ལས་བྱས་ག་རེ་ཡིན་ན་ཡིད་བཞིན་ནོར་བུ་ད་རེས་དགའ་ལྡན་ལྔ་མཆོད་ཟེར་སྒྲུང་གུ་གསར་པ་བརྩེ་དུང་གསར་པ་ཞིག་ད་བྱས། དེའི་ཉིན་མོ་ཞེ་དྲག་རྒྱས་པོ་ཡོད་རེད། ག་རེ་ཡིན་ན་ཟེར་སོང་། དེའི་ཉིན་མོ་ཏོག་ཙམ་མགུལ་ཆམ་འདྲ་པོ་ཆམ་པ་ཏོག་ཙམ་རྒྱག་ཡོད་རེད། ན་ཚ་སྐྱོན་གང་ཡོད་མ་རེད། བྱས་སོང་། 26གི་ཉིན་མོ་དེ་མི་གང་ག་ལོ་ག་འདྲས་བྱས་ཡིན་ན་ཟེར་ན་ཡག་པོ་བཏང་ཤག་དེའི་ཉིན་མོ་ཡིད་བཞིན་ནོར་བུ་ཕར་ཚུར་ཕྱི་ལོགས་ལ་ཐད་གང་གནང་དགོས། ད་དེ་ནས་29པ་ཚང་ན་མ་ཤེས། 29འི་དགོང་དག་རེད། ཨེ་ནི་འོང་ཡིད་བཞིན་ནོར་བུ་ཏོག་ཙམ་སྡུག་རུ་ཐལ་བ་རེད་དེ་སྐུ་དྲག་ཚོ་སྐད་ཤེས་ཡོད་མ། ཤེས་ཡོད་མ་ད། 29འི་དགོང་མོ་ནམ་ཕྱེད་འབྱོར་བ། ནམ་ཕྱེད་ཟིག་ག་འདི་ཨེ་མགྱོགས་པོ་མགྱོགས་པོ་ཡིད་བཞིན་ནོར་བུ་མཇལ་དབུགས་ཞེ་དྲག་དབུགས་ཧལ་ཡོད་རེད། དབུགས་ཧལ་ཡོད་ཙང་ཨེ་ནམ་སང་སྐུ་བཅར་ཚར་པས་ད་ཡག་པོ་མི་འདུག་ཉེན་ཁ་ཚ་པོ་ཡིན་ཙང་གནས་ཆུང་ཆོས་སྐྱོང་གདན་འདྲེན་ཞུ་བ་དང་། གནས་ཆུང་ཆོས་སྐྱོང་གདན་འདྲེན་ཞུ་བ་དེ་དཔལ་ཁང་གི་བཀའ་བློན་བླ་མ་ཟེར་མཁན་མཇུག་མ་བཀའ་བློན་བླ་མ་ཟེར་བ་དེ་དུས་གང་རྩེ་ཕྱག་རེད། དེ་ཐ་ན་ཁོང་དེ་ནག་ཁུང་ནང་བཏང་བ་རེད། དེ་ནས་གནས་ཆུང་ཆོས་སྐྱོང་གདན་འདྲེན་ཞུ་ཡོང་རེད་པ། དེ་ནམ་མ་ལངས་གོང་ལས་ནོར་གླིང་། དེ་སྐབས་སུ་སྐུ་བཅར་དེ་འདྲ་རིམ་པ་ག་རེ་རེད། སྐུ་བཅར་ལ་རིམ་པ་ཡོད། གཞུང་ཞབས་རེད་པས། གཞུང་ཞབས་སུ་ཡོད་མ་རེད། སྐུ་མདུན་དམིགས་བསལ་བྱས་ནས་ཁོ་ཏཱ་བླ་མའི་མཚམས་ལ་བསྡད་གསུངས་ཡོད་རེད་མ་གཏོགས་རིམ་པ་ཙམ་ཡོད་ཡོད་མ་རེད། གཞུང་གི་ལས་ཀ་བྱེད་ས་སྦྲག་སྲིད་ལས་ཁུངས་ནང་དབང་གང་ག་ཁོ་རང་ལ་ཡོད། བཀའ་ཤག་ལ་ད་ག་པར་ཡི་གེ་བཏང་དགོས་བྱུང་ན་སྐུ་བཅར་ལ་ཡི་གེ་ཅིག་བྲིས་ནས་སྤྲད་ཡོང་ན་དེའི་སྒང་ལ་བཀའ་ཤག་གདམ་སྒྲུག་བྱེད། སྐུ་བཅར་བཀའ་ཤག་ལ་ཡོང་གི་རེད། ཡོང་ན་ནམ་ས་དེ་གདན་ཞིག་བརྒྱབ། དེ་ཡོང་ནས་ལ། དེ་ནི་མི་གང་ག་ལོ་ཞེ་དྲག་ཆེ་སྐུ་བཅར། དེ་ལ་སྐུ་བཅར་ལ་དབང་ཆ་ཡོད་མ་རེད། ཡོད་མ་རེད། གང་ག་ཁོ་རང་བྱེད་དགོས། བྱེད་ཀྱི་ཡོད་རེད། ཡིན་ནའི་ཡང་པོ་ལི་ཊི་ཀལ་ལས་ཀའི་ཐོག་དེ་དུས་གང་ལ་ལུང་ཤར་གཏོང་བ་ལོ། ག་རེ་ཞིག་ཡིད་བཞིན་ནོར་བུ་སྐུ་བཅར་ལས་ཅིག་བྱས་ཡང་ལུང་ཤར་ལས་ཞེ་དྲག་མཉེས་པོ་ལོ། མཉེས་པོ་ནང་ནས་གལ་ཆེ་གི་ལས་ཀ་བྱེད་མཁན་ཡིན་ལུང་ཤར་ལ་སྐད་ཆ། ལུང་ཤར། རྩེ་དཔོན་ལུང་ཤར། འདི་རྩེ་དཔོན་ལུང་ཤར། ཁོ་རྩེ་དཔོན་བཞི་ཡོད་རེད། དེ་ནང་ལ་གཅིག་རེད། ད་ཁོ་གཅིག་པ་རེད་དེ། ཁོ་དཔེ་ཞེ་དྲག་གལ་ཆེན་པོ། དེ་འདྲས་རེད། ད་དེ་ཡིན་དུས་གང་ལ་ལུང་ཤར་དང་སྐུ་བཅར་གཉིས་ཀྱི་ཀོམ་པི་ཊི་ཤན་ཏོག་ཙམ་ཆེན་པོ་ཡོད། ཨ་ནི། ག་རེ་རེད་ཟེར་ན་སྐུ་བཅར་བསམ་ད་ཁོ་རང་གི་ལུང་ཤར་གྱི་དབང་ཅིག་ཡིན་བསམ། ལུང་ཤར་བསམ་ན་སྐུ་བཅར་གྱི་དབང་ཅིག་ཡིན་བསམ། ཁོ་གཉིས་ཏོག་ཙམ་ཡོད་མ་རེད། ད་ཡིད་བཞིན་ནོར་བུ་མ་གཤེགས་ཟེར་ག་དེ་སྐུ་བཅར་ཉི་མ་གཅིག་ཞེ་པོ་ཅིག་ན་བ་རེད། ན་བའི་སྒང་ལ་ཡིད་བཞིན་ནོར་བུ་སེམས་ཁྲལ་བྱས་ནས་ཨ་ནི་མི་གང་ག་ད་རིང་སྐུ་བཅར་ན་ཡག་གི་ལྟས་བརྒྱབ། མཐུ་རྒྱབ་ཡག་འབྱོར་བ། རེད་རེད་རེད་རེད། ཡ་ད་མི་གང་ག་ལུང་ཤར་དེ་མཐུ་རྒྱག་ཡག་དེ་ཤེས་ཀྱི་ཡོད། མི་གང་ག་ཡིད་ཆེས་བྱེད་ཀྱི་ཡོད། འོ་རེད། མེད་བྱེད་ཀྱི་ཡོད་རེད། དེ་ལུང་ཤར་ཞེ་དྲག་ཆོས་རོགས་པོ་རྙིང་མ་ཆོས་ཅིང་མཐུ་ད་ཞེ་དྲག་ཡོད་རེད་ཟེར། ཨ་ནི། དེ་ཨ་ནི་དེའི་ཐོག་ལུང་ཤར་གྱི་བོད་ཀྱི་སྐུ་དྲག་གང་གའི་ནང་ནས་ཁོ་ཤེས་ཚད་ཞེ་དྲག་མཐུ་ག་རེ་ཟེར་ན་1911ལོར་ཁོ་ལན་ཌན་ཕྱིན་སོང་། འཇར་མན་ད་ཁོ་གང་ག་ཕྱིན་སོང་། བྱས་ཙང་ཁོ་ནུབ་ཀྱི་དེ་ཚོ་གང་ག་ལོག་ཞེ་དྲག་ཅིག་ནུབ་ཀྱི་འགྲོ་སྟངས་བརྗེ་བཞིན་ཡོད། ད་ཕལ་ཆེར་དབྱིན་ཇི་སྐད་ཤེས་ཀྱི་ཡོད་ད། ཁོ་རང་གི་དབྱིན་ཇི་སྐད་ཡག་པོ་རང་ཤེས་ཀྱི་མ་རེད། ལོ་རྒན་ཙམ་བྱས་པ་དེ་ཁོ་རང་ལྕགས་མི་སྟེར་ཤེས་དགོས། ལྕགས་མི་ཁོས་ལ་འདེར་ཤེས། ལ། ཤེས་པ་དེ་ཁོ་རང་གི་ད་ལྟའི་སྲས་རྒན་ཤོས་ལྷ་ཀླུ་ཟེར་མཁན་དེ་ཡོད་རེད་པ། སྒྱུ་མ་ཞལ་པད་ཟེར་མཁན། དེའི་དེ་སྐྱེ་ས་དེ་ལ་འདེར་ཤེས། ཟེར་གྱི་འདུག་དེ་རེད་དེ་ད་ཁོང་ཚོས་འདི་ཚོ་སྤུན་འདི་ཚོ་ཡི་གེ་སྨན་ཁང་གི་ཡི་གེ་རེ་བྲིས་ཡོད་ན་དེང་སང་བི་ཊི་ཤི་སི་ཊི་ཛན་དེ་འདྲས་དེ་བྱས་ཙང་ད་ལུང་ཤར་དང་ཁོ་གཉིས་ཀྱི་ཀོམ་པི་ཊི་ཤན་ཡོད་རེད་པ། བྱས་ཙང་ཡིད་བཞིན་ནོར་བུ་དེ་དུས་དོགས་པ་དེ་སྐུ་བཅར་གྱི་དེ་ཟེར་གྱི་ཡོད། ལུང་ཤར་ཟེར་གྱི་ཡོད། ཟེར་གྱི་ཡོད་ཙང་ཡིད་བཞིན་ནོར་བུ་ལྷ་སའི་ནང་ལ་རྩ་ཚིག་ཡིན་ཀྱང་། རྩ་ཚིག་རྩ་ཚིག་བྱས་ནས་ཡི་གེ་དཔེ་ཆེན་པོ་ཅིག་བྱ་ཡ་ཅིག་ལྷ་ས་ཅིག་ཞོལ་ཅིག་གཉིས་ཀྱང་། ཡིན་ན་དེ་ཨེ་ནི་དེ་ངའི་ཞབས་ཕྱི་ཞུ་མཁན་ཨེ་ཐུབ་བསྟན་ཀུན་འདུས་ཅིག་ན་གི་ཡོད་རེད། དེ་ཨེ་ནི་མི་པའི་བསམ་བློ་སྡུག་ཅག་ཁ་ཤས་ཀྱིས་ཨེ་ནི་ངན་འབྲས་བལྟས་བྱས་པ་མེད་འགྲོ་བསམ་པའི་དོགས་པ་འདུག་ཟེར། དེ་འདྲས་ཡོད་ན་དེ་ཚོ་གང་ག་ལོ་སྔོན་ནས་སོ་སོས་དེ་མེད་པ་བཟོས་ནས་ཡག་པོ་བྱས་ན་ཨེ་ནི་ཡག་པོ་ཡོང་གི་རེད། དེ་མ་བཟོས་ན་མཇུག་མ་དེ་རྩད་གཅོད་བཏང་ན་ཨེ་ནི་ཞེ་དྲག་ལས་ཀ་སྡུག་ཅག་ཡོང་གི་རེད། ད་དེ་སྲིད་ཚེ་མི་གཞན་པ་ཚོ་ང་ཚོས་ངན་ཞིག་མ་ད་འདི་ལུང་ཤར་ལ་ལབ་པ་རེད་ཟེར། དེ་ཟླ་བ་ག་རེ་རེད་དེ་ད་འདི་ཕལ་ཆེར་འདི་དབྱར་ཁ་དེ་མ་རེད། དབྱར་ཁ་དེ་མ་རེད། དེ་ཡིད་བཞིན་ནོར་བུ་དགུན་ཁ་རེད་པ། བྱས་ཙང་ད་ནི་གཞན་ནི་ཁོ་གཉིས་ཀྱི་ཀོམ་པི་ཊི་ཤན་ཞེ་དྲག་ཡོད་པ། དེའི་ཐོག་ལ་ཁོ་གཉིས་ཧ་ཅང་པ་གཅིག་ལ། སྔ་མོ་དེ་བྱེད་དུས་ཙང་ལ་ལུང་ཤར་གྱི་དབང་ཆེན་པོ་ཡོད་པའི་སྒང་ལ་ཁང་པ་ཚོང་འདུས་ཆེན་པོ་བྱས། དེ་གཞུང་གི་དངུལ་མང་པོ་ཞིག་ཡང་ལུང་ཤར་ལ་སྤྲད་དེ་གཡར་ནས་ཚོང་རྒྱག་ཡག་ལ་གཡར་ནས་ལ། གཡར་བ་རེད། དེ་ཚོ་གཡར་ཡག་དེ་ཚོ་གང་ག་ལོ་སྐུ་བཅར་གྱི་གཞུང་མ་རྩད་གཅོད་བཏང་ནས་ཨེ་ནི་གཞུང་གི་དངུལ་ཨེ་ནི་མིའི་གྲོགས་པོའི་དོན་དག་ལ་མི་འདི་ཚོ་དགའ་པོ་ཉེ་པོ་ལ་གཡར་ནས་ཟིན། དེ་ཚོ་ཉེས་པ་དང་ལུང་ཤར་ལ་སྤྲད་ཚེ་སྐུ་བཅར་གྱི་དཔེ་གཞུང་གི་ལས་ཀའི་ཐོག་ནས་ཞེ་དྲག་གནོད་སྐྱེལ་ཡོད། སྐྱེལ་ཡོད་དེ་ཡིན་ནའི་དེའི་སྐབས་ལ་ལུང་ཤར་སྐུ་བཅར་ལ་ད་བྱེད་ཐུབ་ཡག་གི་ཡོད་མ་རེད། དབང་རང་སྐུ་བཅར་ཆེན་པོ་རེད། ལུང་ཤར་དབང་ཆེན་པོ་རེད། ཨེ་ནི་དེའི་ཐོག་ནས་ཡང་ཉི་མ་གཅིག་ལུང་ཤར་དེ་ལྷ་ཀླུའི་ནང་གི་ད་པ་ཕ་ནང་བཞིན་རེད་པ། ལྷ་ཀླུ་ཁོ་ལྕམ་གཅིག་ཡོད་དེ་ཁོ་ལྷ་ཀླུ་བསྟེན་ནས་ལྷ་ཀླུའི་པ་ཕ་ནང་བཞིན་རེད་པ། དེ་ཡིན་དུས་ཙང་ལ་སྐུ་བཅར་ལ་དགའ་པོ་ཡོད་པའི་ཚེམ་བུ་སྐྱིད་སྡུག་ཆེན་པོ་བྱས། ཚེམ་བུ་རྒྱག་གི་སྐྱིད་སྡུག་ཆེན་པོ་ཅིག་ད་ཡུན་ནན་འགྲུབ་བྱུང་། དེའི་ནང་ལ་མི་200་ཙམ་མེད་འགྲོ། བྱས་ཙང་ལྷ་ཀླུའི་ཚེམ་བུ་ཅིག་ཡོད་དེ་ཡུན་ནན་དེའི་ནང་ལ་ཚུར་འཛུལ་དགོས་ཡོད་ཟེར་གྱི་ཁོ་ལུང་ཤར་གྱི་མི་སོང་ཙང་ཁོ་འཛུལ་མ་སོང་། འཛུལ་མ་སོང་ཨ་ནི་ཉི་མ་གཅིག་འདིའི་གུ་རུབ་ཀྱི་མི་དེ་ག་གང་ག་ལོ་ལྷ་ཀླུ་ཕྱིན། ལུང་ཤར་མི་འདུག་མེད་པ་དང་ལམ་སང་ལྷ་ཀླུའི་ཚེམ་བུ་དེ་ཟིན། མར་ཁྲིད། མར་ཁྲིད་བྱས་ནས་ཨེ་ནི་འདིའི་ལྷ་ཀླུའི་འཁྲིས་ཀྱི་གླིང་ག་ཆེན་པོ་ཚོ་དེ་ན་དེ་ཁྲིད། ཁྲིད་བྱས་ནས་ཨེ་ནི་ལུང་ཤར་དེ་ནས་ཚུར་ལོག་ཡོང་གི་རྟ་ཞོན་བྱས་ཡོང་དུས་སྒང་ལ་ཨེ་ནི་དེ་ཚོའི་མི་གང་གས་པའི་རྒྱང་ནས་ཆད་ལས་བརྒྱབ། ཨ་ཨ་ཟེར་གྱི་ལབ། ཆད་ལས་བརྒྱབ་ཨེ་ནི། ཨེ་ལེ། ཨེ་ནི་དེ་འདྲ་ཅིག་ལུང་ཤར་ལྷ་ཀླུའི་ནང་ལ་ཡོང་དུས་ད་ལུང་ཤར་མར་ཡོང་ནུས་མ་སོང་། ཡོང་ན་རྡོ་གཞུ་གི་རེད་པ། མི་མང་པོ་རེད་པ། དེ་མི་དེ་གས་བསྙལ་བྱས་ནས་རྐུབ་ལ་ལྕགས་ཐག་ཞེ་དྲག་ཅིག་མི་ཤི། ད་དེ་ཚོ་ཤི་ཡག་དེ་གཞན་པ་མ་རེད། དེ་ཡུན་ནན་གྱི་ད་མེམ་བར་རོ་ཆེ་ཁོ་བོ་དེ་ཚོ་སྐུ་ཅག་ད་ལུང་ཤར་ལ་ཞེད་པ་མ་རེད་ཁྱེད་རང་། ད་མི་གང་གས་པས་ལུང་ཤར་ལ་སྐུ་ཅག་དེ་བྱས་ན་ད་ཁོ་གཉིས་གཉིས་ཀྱི་ན་ཚ་དེ་པས་ཞེ་དྲག་གི་ཆེན་པོ་བྱས་པ་ཁྱེད་རང་མཁྱེན་སོང་། ཨ་ལས། དེ། སུ་ཤི་བ་རེད། ཚེམ་བུ་ཤི་རེད། ཚེམ་བུ། ལྷ་ཀླུ་གི་ཚེམ་བུ་དེ། ལྷ་ཀླུའི་ཚེམ་བུ། ཁོ་སྐྱིད་སྡུག་མི་ཚེ་དུ་བསད་པ་རེད། སྐྱིད་སྡུག་མི་ཚེ་བསད་པ་རེད། བྱས་ཙང་ད་མི་བྱས་ཙང་མི་གཅིག་དེ་ལུང་ཤར་གྱི་དེ་འདྲ་ཡིན་ཙང་དེ་ལུང་ཤར་དེ་ཁོང་རུ་བའི་དེ་འདྲ། ལུང་ཤར་ལ་མ་དེ་བྱེད་ཡག་རེད་ད་རེད། ལུང་ཤར་གྱི་ཚོགས་པར་གྱི་དེ་འདྲ་མེད་པ་བཟོ་ཐུབ་པ་རེད། ད་མི་དེ་རླུང་རྟ་མེད་པ་རེད། དོན་དག་ཡོད་མ་རེད། ད་སྙིང་པོ་དེ་ཁོང་ཚོ་པོ་ལི་ཊི་ཀལ་གྱི་འཐབ་འཛིང་ནང་ལོགས་ནས་ཡོད། བྱས་ཙང་ད་ལུང་ཤར་དེ་ཡས་སྐུ་ཀུན་ཕན་ལགས་དེ་ཁོ་ག་དུས་ཡིན་ནའི་དཔེ་གནོད་ཅིག་བསྐྱལ། ཨ་ནི་དེའི་སྐབས་དེ་བཀའ་བློན་ཅིག་བསྐོ་ཡག་ཅིག་གསར་པ་ཅིག་བྱུང་བ་རེད། བཀའ་བློན་ཅིག་འདི་ཡང་ཡག་ག་དེ་རེད། ལ་བཀའ་བློན་གནང་བྱུང་བ་ཟེར། འདི་ཡང་གསར་པའི་ལོ་ཡག་ག་དེ་རེད། ཤར་པའི་ལོ་ཡག་ག་དེ། མ་རེད། ཤར་པའི་ལོའི་དབྱར་ཁ་དེ་སྔོན་དེ། དེ་སྒང་ལ་བཀའ་བློན་ཅིག་བསྐོ་ཡག་དེའི་ལོ་སྔོན་མ་རེད། བཀའ་བློན་ཅིག་གསར་པ་བསྐོ་ཡག་འདུག་དེ་ན་ཀུན་ཕན་ལགས་དེ་དཔེ་དབང་ཆེན་པོ་ཡོད་རེད་པ། རྒྱལ་བ་རིན་པོ་ཆེ་ལ་སྐད་ཆ་ད་བཤད་ཐུབ་ཀྱི། ཀུན་ཕན་ལགས་ཁོ་རང་ང་བཤད། བཤད་སོང་། ཨ་ནི་སྐུ་མདུན་གྱིས་ད་སུ་དགོས་འདུག་ཞལ་པད་དེ་སུ་ཡག་པོ་རེད་ཟེར་གསུང་གི་ས། ཨ་ནི་ཀུན་ཕན་ལགས་བཤད་ནི་ཞལ་པད་ཡག་ཤོས་དེ་ད་ལྕང་རག་སྐུ་སྲུང་རྒྱལ་པོ་ཟེར། མི་གཅིག་ཡོད་རེད། ད་དེ་དངོས་གནས་མི་ཡག་པོ་རེད། བོན་ཤོད་ཀྱི་སྤུན་ཀྱག་རེད། མི་དེ་ངོ་མི་གང་གས་དགའ་པོ་ཡོད་རེད། མི་དེའི་སྐོར་ནང་ཞུ། ཁྱུང་རམ་ཟེར། ཞི་བའི་སར་བ་ནི་སྐུ་མདུན་མགོ་འདི་གལ་ཆེན་པོ་ཞེ་དྲག་རེད། སྐུ་སྲུང་ལས་དཔོན་འདི་ངའི་འཁྲིས་ལ་བསྡད་ཡ་མི་འདི་ད་ཞེ་དྲག་གནད་འགག་ཆེན་པོ་རེད། བཀའ་ཤག་ལ་མི་བཞི་བསྡད་པ་རེད། འདི་གནད་འགག་མི་འདུག་ཁོ་ད་ཕང་གི་རེད། ད་གོ་ས་དེ་ཡར་བཤད་ན་ང་རང་ཚོ་འཕྲོ་བརླག་རུ་འགྲོ་གི་རེད། བཀའ་ཤག་དེར་སྡོད་ཀྱི་རེད། ཁོ་དེ་སྐུ་སྲུང་ལས་དཔོན་བཞག་པ་རེད། ལབ་ཤག་ད་དེ་འདྲ་ཡིན་ན་ཡིད་བཞིན་ནོར་བུའི་གང་ག་བཀའ་དྲིན་ནི་ཡིན་ལུགས་ཤག་ལ་གནང་གི་ཡོད་རེད། དེ་ལུགས་ཤག་ཞེ་དྲག་ཞུ་ནི་ཞུ་གི་འདུག་བྱས་པས་ད་རེས་ལུགས་ཤག་བསྐོར་ན། ཞེས་པ་ཡིན་ས། ཞེས་པ་ནོ། ཁོ་ད་ག་སེ་ཡི་གེ་ཡག་པོ་དང་མི་དཔེ་ཡོན་ཏན་ཆེན་པོ་རེད་དེ། ཁོ་སེམས་དཔེ་ཞེ་དྲག་གི་ངན་པོ་རེད། སྡུག་ཅག་རེད། ཞེས་པས་ད་ཁོས་གསུངས་མ་རེད་ཟེར། ད་དེ་སྐོར་གནང་ན་ཡག་པོ་ཞེ་དྲག་ཡོང་གི་རེད། གསུང་གི་ལགས་ལབ་ཤག་ག་ཡིན་ན་ལབ། མེད་ན་ད་ཀྱག་ཀྱག་ར་པོ་ད་ལྟ་ཅི་རེད། ཁོ་ཏོག་ཙམ་དགའ་པོ་མི་འདུག་རེད་བ། ད་ཁོ་གི་ནི་ཁྱེད་རང་གི་དྲི་ནི་དྲི་གི་ཡོད་རེད་དེ། མི་དེ་རྟག་པར་སྐད་ཆ་དྲི་གི་ཡོད་རེད། ད་ཁོ་རང་ཡར་བཏོན་ཤོག་ཕྱི་ལོགས་ལ་མར་བཏོན་ཤོག་ནང་ལོགས་ལ་མར་ཤོག་གསུངས། མཁྱེན་སོང་ངས། ལབ་པ་རེད་དེ། ཡིན་ནའི་ཡིད་བཞིན་ནོར་བུས་ཅིག་བཀོད་མ་སོང་། མ་བཀོད་པ་ཅིག་གནང་མྱོང་སོང་ཞེས་བཀོད། བཀོད་པ་རེད། བཀོད་ནས་ད་ཡང་ཉིན་དེ་ཀུན་ཕན་ལགས་དང་ཁོ་གཉིས་ཀྱིས་རྟག་པར་རེ་བཞིན་འགྲིག་གི་ཡོད། རྟག་པར་རེ་བཞིན་རྒྱ་འདྲེ་ཤོག་དགོས། རྒྱ་འདྲེ་ཤོག་དགོས། དེ་འདྲ་རེད་དེ། ད་གཞུག་མ་རྒྱལ་བ་རིན་པོ་ཆེ་འདུག་གཤེགས་པ་རེད་པ། གཤེགས་པའི་སྒང་དེ། ལུང་ཤར་གྱིས་ཀུན་ཕན་ལགས་ལ་ཞེ་དྲག་མཇལ་གྱི་ཡོད། དཔེ་ཞེ་དྲག་དཔེ་ལས་རུ་ཤེས་ཡོད། ག་རེ་རེད་ཟེར་ན་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཐུག་སོང་། ག་རེ་རེད་ཟེར་ན་ལུང་ཤར་གྱིས་རྟག་པར་རེ་བསམ་འཕེལ་ལགས་ལ་ཡི་གེ་བྲིས་བྱས་ནས་སྐུ་མདུན་ལ་ཡར་ཕུལ་གྱི་ཡོད། ད་རེས་ཅིག་ཅིག་བྱས་པ་རེད། མི་འདི་དང་འདི་ཅིག་བྱས་པ་རེད། ད་རེས་ཅིག་ད་རྒྱལ་བ་རིན་པོ་ཆེ་གཤེགས་པའི་སྒང་ལ་ཡི་གེ་བསམ་འཕེལ་ཅིག་སླེབས་བསྡད་ཡོད། ལུང་ཤར་བསམ་འཕེལ། ཡི་གེ་བྲིས་པ་ཅིག་ལུང་ཤར་རང་གི་ལག་པས་བྲིས་པ་ཅིག་ཡིན་ན་རོ་དེ་ཨེ་ནི་བཀའ་ཤག་གི་ནང་གི་ཞལ་པའི་བཀའ་བློན་བླ་མ་ཆོས་དར་ཟེར་མཁན་འདི་དང་ཚེ་སྨོན་ཟེར་མཁན་མི་དེ་གཉིས་པོ་ཞེ་དྲག་སྡུག་ཅག་རེད། ཁོ་གཉིས་གཉིས་ཀྱིས་ཨེ་ནི་བེ་རི་ཚང་གི་གཞུང་གི་དོན་དག་ཡག་པོ་མ་བྱས་པ་དེ་ཁོ་རང་གཉིས་ཀྱི་གྲོགས་པོ་དང་དེ་ཚོའི་རོགས་བྱེད་ཡག་དེ་ཨེ་ནི་དཔེ་ཞེ་དྲག་ཀོམ་པི་ཊེན་ཞིག་བྱས། ད་རེས་ཉེ་ཆར་མི་གི་མང་པོ་ཡོད་ས་བཀའ་ཤག་ནང་ལ་རྒྱ་འདྲེ་ཆེན་པོ་ཞིག་བརྒྱབ་པ་རེད། དེ་བརྒྱབ་པ་རེད། དངོས་གནས་རེད། བརྒྱབ་པ་རེད། ད་ལུང་ཤར་གྱི་བསམ་ལ་ག་རེ་རེད་ཟེར་ན་ཞལ་པའི་ཚུ་ཕར་ཅིག་གཡུག་ན་ད་ཁོ་རང་ཅིག་ཡ་སྲིད་ཅིག་ད་ཡོང་ཡག་གི་རེ་བ་མེད་འགྲོ། ཨེ་ནི་རྒྱ་འདྲེ་ཞེ་དྲག་བརྒྱབ་པ་རེད། ལུང་ཤར་བསམ་འཕེལ་དེ་ཕུལ། བསམ་འཕེལ་དེ་ཕུལ་ཙང་ཅིག་ཡིད་བཞིན་ནོར་བུའི་ལག་པར་སླེབས་ཙང་ཡིད་བཞིན་ནོར་བུ་ཅིག་ཞེ་དྲག་སྐུ་རླུང་བཞེངས། སྐུ་རླུང་བཞེངས་ནས་ད་བཀའ་བློན་བླ་མ་ཆོས་དར་ཡིན་པ་རེད། དེ་ཆོས་དར་ཟེར་མཁན་གྱི་དེ་ཡ་མི་རྒན་གོག་རེད། སྐྱིད་གྲོང་ཅིག་འདུག་དགོན་བདེ་གླིང་གི་བཀའ་བློན་བླ་མ་ཆོས་དར་ལགས། ད་ཁོ་ད་མི་ཏན་ཏན་རེད། ཁོ་ད་དེ་འདྲ་ཅིག་མ་བྱེད། ད་ཚེ་སྨོན་ཟེར་མཁན་མི་དེ་སེམས་ངན་པོ་ཞེ་དྲག་རེད། སེམས་ཞེ་པོ་ཅིག་སྡུག་ཅག་མི་སྡུག་ཅག་ཞེ་པོ་ཅིག་ཡོད་རེད། ད་ཁོས་དཔེ་དེ་ལས་ཀ་གང་ག་བྱེད་མཁན་གྱི་ཚེ་སྨོན་ཟེར་གྱི་ད། འདི་ཁོ་ད་རྩ་ནས་བཤད་རྒྱུ་མི་འདུག་འདི་ཡག་པོ་མ་རེད་ཟེར་སྐུ་རླུང་ཞེ་དྲག་བཞེངས། དཔེར་ན་བསམ་འཕེལ་དེ་ཀུན་ཕན་ལགས་མཐོང་དགོས། ཡིད་བཞིན་ནོར་བུའི་བསམ་འཕེལ་ལུང་ཤར་ག་རེ་ཕུལ་བ་རེད། ད་ཀུན་ཕན་ལགས་ཀྱིས་དེ་ཡག་པོ་བྱས་ཉར་ཏེ། བསམ་འཕེལ་དེ་ཉར་ཏེ་བཞག་པ་རེད། ད་ཡིན་ནའི་ཡང་བསུབ་ཐུབ་ཀྱི་མ་རེད། སྦས་སྐུང་མ་སྐུང་ཐུབ་མ་རེད། ཡིད་བཞིན་ནོར་བུ་ཆེ་ཞིག་བརྩི་གི་རེད་པ། དེ་བ་དེ་འདྲ་ཞིག་ག་ནས་ཉི་མ་གཅིག་ཡིད་བཞིན་ནོར་བུས་བསམ་འཕེལ་ཞིག་བྲིས་ཡོད། མགྲོན་གཉེར་ཆེན་མོ། ཨེ་ནི་ཚེ་སྨོན་ཟེར་མཁན་གྱི་དཔེ་ཁམས་ལ་འགྲོ་དུས་མི་ཚེ་ལ་དཔེ་ཅིག་གི་ད་ལྟ་བཞག་སྔ་མོ་མདོ་སྨད་ཆེན་མོ་བྱས། སྔ་མོ་སྔ་མོ་རེད། ད་1916 17 18 19དེ་མ་རེད། མ་རེད། 18 19 20 དེ། དེ་དུས་ཁམས་ལ་མི་ཚེ་ལ་དཔེ་ཅིག་གི་ད་ལྟ་ཡོད། ཨེ་ནི་ཡར་སླེབས་ནས་དཔེ་ཅིག་ཁྲིམས་ཀྱི་ད་དྲང་པོ་མེད་པ་ལས་ཀ་སྡུག་ཅག་ཞིག་གི་བྱེད་ཀྱི། ད་རེས་ཉེ་ཆར་བཀའ་ཤག་ནང་ལ་ཨེ་ནི་ཁོ་ཚོ་དཔེ་རྒྱ་འདྲེ་བརྒྱབ་དེ་ཚོ་དཔེ་ངོ་ཚ་པོ་ཞེ་དྲག་རེད། དེ་འདྲ་ཡིན་ཙང་ཨེ་ནི་ད་ཚེ་སྨོན་དེ་ཞལ་པས་དེ་གནས་དབྱུང་བཏང་པ་ཡིན་ཟེར། བཏང་ནས་ཨེ་དེ་ཡིན། ག་རེ་ད་ཛ་སག་ཡིན། ངོ་ཚ། ཛ་སག་བྱས་ནས་ཛ་སག་གང་གའི་ཨང་དང་པོ་དེ། ཛ་སག་གང་གའི་ཨང་དང་པོ་དེ་བསྡད་ཡག་གི་གོ་ས་དེ་ཡིན། ཨེ་ནི་མགྲོན་གཉེར་ཆེན་མོ་ཨེ་ནི་ད་རེས་ཚེ་སྨོན་དྲུང་ཆུང་སྒང་ལ་བསྐོངས། དྲུང་ཆེ་ཚོ་ཞིག་སྒང་མི་སྒང་བསྐོངས་ནས་ཨེ་ནི་སྐད་ཆ་དེ་བཤད། ད་དེ་ཅང་ཐག་ཆོད་ཚར། ཡིག་བྲིས་ཚར། དེ་བྲིས་ཚར་བ་ད་ག་ཨེ་ནི་དེ་རྩིས་རིག་བཟོ་ཡ་དེ་ཀུན་ཕན་ལགས་རེད། འདུག་ཡོད། ཀུན་ཕན་ལགས་ཟེར་གྱི་དེ་ཅིག་ཀློག་ཅིག་ དེ་གི་ཤིང་ཁྱོད་མ་པའི་གནས་དབྱུང་བཏང་ཡ་ཡོང་གི་འདུག་གོ་གོ་ད། དེ་ལ་གཏོང་དགོས་ཡ་ཞིག་རེད་མི་འདུག་ཅག་ཁྱེད་ཀྱི་སེམས་ངན་པོ་ཅང་འདུ་ཤེས་ཅིག་ཞུ་གི་སེམས་ངན་འདི་ཡིན་ནས་ཅིག་ཅིག་བཞག་གོ་ཟེར་གོ་བསམ་ཅིག་ད་ནི་བྱ་ཡ་བྱུང་མ་སོང་། ད་ནི་འདི་དཔེ་ཞེ་དྲག་ལས་ཀ་ཡང་འདི་རྒྱབ་འདི་ཡག་པོ་མ་རེད། ད་འདི་ལུང་ཤར་ལ་ཞུས། ལྟས་ངན། འདི་ཞུས་པ། ཨེ་ནི་སྐུ་ཞབས་ཐུགས་རྗེ་གཟིགས་ཡིད་བཞིན་ནོར་བུ་ད་དེ་འདྲ་མ་གནང་རོགས་གནང་། ད་ལས་ཀའི་མགོ་ལོག་བཟོ་མཁན་ནི་གང་ག་ལུང་ཤར་ཅིག་ཡོད། ལས་ཀ་གང་ག་ལོག་གི་གནད་འགག་གང་ག་ལོག་ལུང་ཤར་ཅིག་ཡོད། མི་ཚོས་ནི་ཡང་ག་རེ་ཕྱི་ལོགས་ལ་ཅིག་དོན་ཡོང་ན་ཡང་ཀུན་པིས་བྱས་པ་རེད། ཡ་ཕྲན་མོའི་གནས་ཡོད་ད་ཡང་དེ་ཀུན་པིས་ལག་གིས་བྱས་པ་རེད། མི་གང་གིས་ཕྱི་ལོགས་ནས་ནི་ངའི་རྐང་ལ་མིང་འཇུག་གི་རེད། ད་དེ་ཡིན་ན་ཐུགས་རྗེ་གཟིགས་མ་གནང་རོགས་ཞུ། ཞུ་བའི་སྐུ་མདུན་ཕལ་ཆེར་མ་དེ་ཚོ་གནད་འགག་ཡོད་མ་རེད་ཟེར་ཞལ་རས་དེ་ཚོ་གསར་པ་ཅིག་བཀོད་ཆོག་ཕལ་ཆེར་མ་རེད། ཨེ་ནི་ཀུན་པིས་ལག་ཡར་ལ་ཕྱག་འཚལ་ནས་སྐུ་མཁྱེན། ང་ཕྲན་མོ་ལ་དགའ་པོ་དང་གྲོགས་པོ་གང་མ་རེད། གང་མ་རེད་ཉུང་དྲགས་རེད། རེད་དེ། ད་ཡང་ཡིན་འདི་ཁ་དེ་ང་ཡོང་གི་ད་འདི་ག་རེ་རེད་ཟེར་ན་ཕྲན་མོ་ལ་ལམ་འགྲོ་ཡོང་ཡ་དེ། ཀུན་པི་ལགས་དང་ལུང་ཤར་དགའ་པོ་ཡོད་མ་རེད་པ། ལ་ཡ་དེ་ཁོས་ཀུན་པི་ལགས་ཀྱི་བསམ་བློ་ལ་ཡ་ཙི་ཙི་ཅིག་བྱུང་ན། ད་ཧ་ལམ་ལུང་ཤར་གང་གས་ད་ལིག་རེད་བསམ་ན་གང་ག་སེམས་ཁུར་ཡོད་པ། ལྟོས་ད་ད་སྲིད་གང་གའི་སྒང་ལ་མི་གཅིག་ག་རེ་ཡིན་ནའི་གཅིག་བསྡད་ཡོད་ན་བསྡད་ས་ཡོད་མ་རེད་པ། དེ་འདྲའི་རེ་བ་བྱས། ལ། དེ་བྱས་ཙང་ཨ་ནི། ད། གནས་ཡུལ་གཏམ་ཧ་ཐུག་རེད་ད། ཧ་ཐུག་བྱས་བསྡད་པའི་སྒང་ལ་གཏམ་འདྲ་དེ་ཡི་གེ་ལས་དེ་ད་ཡི་གེ་དེ། རྒྱལ་བ་རིན་པོ་ཆེའི་ཁང་པའི་ནང་དེ་ལས་དེ། གཟིམ་ཆུང་ནང་ལས་དེ། ཡི་གེ་དེ། ལུང་ཤར་བྲིས་པའི་ཡི་གེ་དེ་ཡི་གེ་ལས་དེ། རྒྱལ་བ་རིན་པོ་ཆེ་གཤེགས་དུས་སྒང་ལ། དངོས་གནས་ངའི་ངོས་ཟིན་ཏེ། དེ་སྔོན་ལ་ད་རྒྱལ་བ་རིན་པོ་ཆེ་མ་ཉུང་དུ་ཟེར་ན་ཕར་དེ། ད་དེ་ནས་རྒྱལ་བ་རིན་པོ་ཆེ་གཅིག་དེ་འདྲས་བྱས་ནས། ཨེ་ནི་ཡང་ཉི་མ་ཁ་ཤས་ནས་རྒྱལ་བ་རིན་པོ་ཆེ་བསམ་ཚུལ་ག་རེ་བྱེད་དགོས་ཡིན་ན་བསམ་བསམ་བློ་རུ་བཏང་ནས་ད་འདི་ཚོ་ཐག་ཆོད་ཡོད་མ་རེད་བ། ལུང་ཤར་ལན་བཏང་བྱས་དེ་བཞག་ཡོང་དུས་ད་ཀུན་པི་ལགས་ངས་བལྟས་ན་འདི་བྱས་མེད་དོ། བལྟས་སུ་བས་ར་བ་བཞག་ནས་ན་ད་ཏཱ་ལའི་བླ་མ་ཁྱེད་བརྗེད་འགྲོ་གི་རེད་བ། ལུང་ཤར་གྱི་ཡི་གེ་འདི་མར་ཁྱེར་ཤོག་ཁྱེར་ཤོག་ཟེར་རྟག་པར་ལབ་ཤིང་མ་རེད་བ། འདུག་ཟེར་དུས། ཚེས་པ་13ནས་སྙུང་དགོས། ད་སྙུང་པའི་སྒང་ལ་ད་ཡི་གེ་དེ་ཚོ་ལག་པ་འཆང་གི་ཡོད་མ་རེད། དེ་འདྲ་གཡུག་བཞག་ད་དང་པ་དག་པ་དང་ཡི་གེ་དེ་ད་དེ་དེ་བཞག་ཁྱེད་ཀྱི་ཡི་གེ་དེ་ཀུན་པི་ལགས་ལ་ད། ཡ་ད་ཏཱ་ལའི་བླ་མ་གཤེགས་ན་དབང་འདི་བཀའ་བློན་འདི་གས་ཀྱི་ལག་པ་བྱུང་ཚར་བ་རེད་པ། ད་ལུང་ཤར་དཔེ་བཟོས་པ་རེད་པ། རེད་པ། རེད། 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 བྱས་ཙང་ད་ལུང་ཤར་གྱིས་ཀུན་པི་ལགས་ལ་དགའ་པོ་ཡོད་མ་རེད་དེ། ཡིན་ནའི་ཁོས་ཡིན་གཅིག་མིན་གཅིག་བཏང་ནས། ད་ཀུན་པི་ལགས་ལ་བཏང་ནས་ཡི་གེ་དེ་མར་ལེན་ཡག་ངོ་ཐབས་བྱེད་དགོས་བསམ། ཨེ་ནི་ཀུན་པི་ལགས་རེད། ལ་མཁས་པོ་བྱས་བཞག་འདི་སྐབས་སུ་སྲིད་བློན་ཡོད་མ་རེད་པ། སྲིད་བློན་ཡོད་རེད་དེ། ད་སྲིད་བློན་ད་ལོ་ཆུང་ཆུང་དེ་ཞེ་པོ་ཞེ་པོ་དེ། ཡོད་མ་རེད། ཁྱེད་ཚོ་ཡང་། ད་དེ་འདྲ་བསྡད་ཡོང་དུས་སྐབས། ད་སྲིད་བློན་འདི་དེ་ལྐུགས་པ་ཡོད། སྲིད་བློན་འདི་ཡོན་ཏན་ཆེན་པོ་མི་འདུག་པོ་ལི་ཊི་ཀལ་འགྲོ་སྟངས་ནང་ནས་ཡག་པོ་ཤེས་ཀྱི་ཡོད་མ་རེད། མ་ཤེས་ད་ཁོའི་བསམ་བློ་ཀུན་པི་ལགས་ཏཱ་ལའི་བླ་མས་ཞེ་དྲག་གནང་ཙང་ད་དེ་ཁོའི་རོགས་རབ་ཁོ་རའི་རོགས་པ་རབ་ཅིག་ཅིག་བྱུང་ན་བསམ་ཡོད་རེད། ཏཱ་ལའི་བླ་མ་གཤེགས་པའི་དགོང་དག་དེ་ཡོད་རེད་པ། དེའི་དགོང་དག་དེ་ཀུན་པི་ལགས་ཞེ་དྲག་ངུས་སོང་ད། ཏཱ་ལའི་བླ་མ་ཆུ་ཚོད་7:30གཤེགས་པ་རེད་པ། 7:30གཤེགས་པ་དང་ཨ་ནི་ཞལ་པས་དང་སྲིད་བློན་དེ་གང་ག་གིས་ཚོགས་བསྡད། ཨ་ནི་ད་ཏཱ་ལའི་བླ་མའི་སྐུ་གདུང་ཡོད་ཚད་ད་བླ་མ་རེད་པ་ཁ་ཅིག་འདུག་ཅེས་ད་དེ་ཆོས་ཀྱི་ལས་ཀ་རེད་དེ་གའི་ལས་ཀ་གང་མི་འདུག་ད་ཁོང་ཚོ་དེ་གའི་ཕར་ཡོང་དུས་སྒང་ལ་ཀུན་པི་ལགས་ཀྱི་ལག་པ་དེ་ཅིག་འདུག་ད་ཅི་ལྡེ་མིག་མང་པོ་ཅིག་འདུག་དེ་གའི་གང་ག་ཡོང་རྗེས་སྲིད་བློན་དང་བཀའ་བློན་ཚོ་ཡོད་ཚད་ཅོག་ཙེ་ག་འདྲ་ཧྲ་ར་བཞག་བྱས་ཙང་ད་ངས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཡར་ཞུས་པ་ཡིན་ཟེར། ད་རིང་གཤེགས་སོང་། ད་ང་ནི་ད་ནས་བཟུང་ནས་སྡེ་པ་གཞུང་གི་ལས་ཀ་ཟེར་མཁན་འདི་ང་བྱེད་ཡ་ལ་ངའི་ཡི་གེ་ཡག་པོ་ཡོད་མ་རེད། ཡོན་ཏན་ཡོད་མ་རེད། ད་ལྟ་བར་དུ་རྒྱལ་བ་རིན་པོ་ཆེས་བྱེད་བྱེད་གསུངས་ཙང་ངས་བྱས་པ་རེད། དེ་ངས་ཡག་པོ་ཤེས་ཀྱི་མེད་ཟེར། ཤེས་མེད། ད་དེ་རིང་ནས་ང་ལས་ཀ་དེ་བཞག་གི་ཡིན། ཨེ་ནི་ང་ད་གྲྭ་པ་ཡིན་ཙང་དགོན་པ་གཅིག་ལ་ཁྱེར་ནས་ང་ཆོས་བྱེད་ཀྱི་རེད་མ་གཏོགས། དངོས་གནས་རེད། མེད་ད་ཁོ་མེད་མི་ལེན་ནི་ཡ་རེད་ད་ཁོ། ཨ་ནི། ད་མི་ལེན་ནི་ཡ་ཁོ་ཁ་ཁ་ལ། ད་སུད་སི་ལན་ལ་འགྲོ་ཡག་གི་སྤྱང་པོ་ཡོད་ན་སྡོད་སྡོད་རེད་མ་གཏོགས་ཁོ་བསམ་བློ་གང་ཡོད་མ་རེད། ཁོ་དེ་ཞུས་ས། དེ་ཞུས་ཚར་ནས་ནི་གང་ག་ལ་འོ་དེ་འདྲའི་རྩ་ནས་གནང་དགོས་ཀྱི་མ་རེད་ཟེར་ནས། ལྡེ་མིག་དེ་མི་དགོས། ཁྱེད་རང་གིས་ཨ་ལི་བདག་པོ་སྤྲད་རོགས་གྱིས། ད་སྒོར་མོ་རྒྱ་གར་སྒོར་མོ་ལག་ལག་གི་འདི་མང་པོ་བཅུག་བཞག་ཡོད། སྒོར་ད་འདྲ་མིན་ད་གང་ག་འདི་ཁོའི་ལག་པ་དང་། ཡོང་དུས་ལྡེ་མིག་དེ་ཁོང་མ་སྤྲད། ཁོ་རྩ་ནས་ང་ལྡེ་མིག་ཁྱོན་ནས་ཉར་གི་མེད། གང་ག་ཡར་གཡུག་ད་ཁོ་དང་དབང་ཆེན་པོ་རུ་ཡོད་རེད་པ། ད་ང་ལྡེ་མིག་ཉར་གི་མ་རེད་ཟེར་ནས། ཨ་ནི་ཁོང་ལྡེ་མིག་འདི་ག་གཡུགས་ས། ཨ་ནི་ལྡེ་མིག་འདི་ག་ཁོང་ཚོས་ཉར་བ་རེད། ཉར་བ་དེ་ད་སང་ཉིན་དེ་ནས་ཁོང་ཚོས་སྡུག་ཅག་ཅིག་བྱས་སོང་། ཀུན་གཟིགས་ལ་གནོད་ཅིག་ཆེན་པོ་ཞིག་བསྐྱལ་སོང་། གནོད་ཆེན་པོ་དེ་ག་རེ་བསྐྱལ་སོང་ཟེར། སང་ཉིན་དེ་ཡོང་དུས་སྐབས་ལ་སྲིད་བློན་གྱིས་ཁ་ལག་ཟ་གི་རེད་པ། ད་དེ་དུས་སྲིད་བློན་དེ་གང་ག་བསྡད་ཀྱི་ཡོད་རེད་པ། ལན་ཅི་ཟ་དུས་ཡིན་ནི་ལན་ཅི་འདི་ནས་གང་ག་ཡིན་ནི་ཀུན་གཟིགས་ལགས་ཡར་ཤོག་ཟེར། སྲིད་བློན་དེ་ཁོ་གཉིས་མཉམ་དུ་བསྡད། ལ། སྲིད་བློན་གཉིས་ཡོད་རེད། མི་སྲིད་བློན་གཅིག་ཡོད་རེད་པ། དེ་ཨེ་ནི་སྲིད་བློན་དང་ཁོ་གཉིས་ཁ་ལག་མཉམ་དུ་ཟས། ཨེ་ནི་སྲིད་བློན་ད་ག་རེ་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཡང་བཀའ་བློན་དེ་ཚོས་གང་ག་ཀུན་གཟིགས་ལགས་ལ་ག་རེ་བྱས་པ་དགའ་གི་རེད་སྐད་ཆ་དྲིས་དགོས་ས། ད་ལུང་ཤར་དང་དེ་ཚོའི་མི་དེ་ཚོ་གང་ག་ལོག་གི་བསྟན་སྲིད་མིས་བསྟན་ད་ག་རེ་བྱེད་ཀྱི་འདུག་ཟེར་དགོས། ད་དགའ་གི་ཡོད་མ་རེད། དགའ་གི་ཡོད་མ་རེད་དེ། ད་ཡིན་ནའི་ལུང་ཤར་དེ། མི་གཞན་པ་ལ་མི་དགའ་བ་ཡིན་པ་མ་གཏོགས་བསམ་བློ་ཐག་རིང་པོ་མི་འདུག་ལུང་ཤར་དེ་ཐག་རིང་པོ་འདུག་སྟེ་ལུང་ཤར་དེའི་བསམ་ལ་ད་འདི་ག་འདྲས་བྱས་པ་གང་ཡོང་། ད་ཡིན་གཅིག་མིན་གཅིག་འདི་འདི་བྱེད་དགོས་རེད། ཡི་གེ་དེ་མ་ཅིག་ངས་ལ་མ་ལེན་ན་ཀུན་གཟིགས་ལགས་ཟིན་ནས་ད་ལམ་སང་ཟིན་ནས་བསད་ཐུབ་ཀྱི་མ་རེད་པ། ཟིན་པ་དང་མེ་མདའ་རྐྱང་བསད་ན་འགྲིག་གི་རེད། དེ་མ་བྱུང་ན་རྒྱལ་བ་རིན་པོ་ཆེ་ལ་ཅིག་བྱས་ཁྱོད་རང་ག་རེ་ཅིག་འགྲིག་མི་འདུག་ཟེར་ལབ་ན། ང་མ་རེད། ལུང་ཤར་གྱིས་ཅིག་བྱས་སོང་ཟེར་ན་ད་དཔེ་མཚོན་ན་གཉིས་ཡོང་གི་རེད་པ། བྱས་ཙང་དེ་ལས་མ་ཚད་ལུང་ཤར་གྱིས་མཁས་པོ་ཞེ་དྲག་བྱས་ནས་ཉི་མ་གཅིག་ལུང་ཤར་གྱིས་ཀུན་གཟིགས་ལགས་ཀྱི་ངོ་ཤེས་མི་མི་གྲོགས་པོ་ཡག་པོ་ཅིག་ཡོད། དེ་ཁྱོད་ནི་བཏང་བྱས་ས། བཏང་ནས་ཨ་ནི་ཁྱེད་རང་རྒྱལ་བ་རིན་པོ་ཆེ་གཤེགས་ནས་ཞེ་དྲག་ས་ཡི་དེ་རབ་བྱས་ཡོད་རེད། དེ་སེམས་ཁྲལ་བྱེད་དགོས་མ་རེད། ཁྱེད་རང་དང་ང་རང་གཉིས་གཅིག་པ་རེད། རྒྱལ་བ་རིན་པོ་ཆེ་གི་མཉེས་པོ་གནང་ཡག་མི་ངེས་ཉུང་གཅིག་པ་རེད། ད་ངས་བས་ཁྱེད་རང་གི་ཨ་ནི་རོགས་གཅིག་རེད་བ། ཁྱེད་རང་གིས་ང་རོགས་བྱེད་པ་རེད་བ། ང་རང་གཉིས་གཅིག་པ་གཅིག་པ་རེད། ཁྱེད་རང་ཐུགས་ཁྲལ་རྩ་ནས་མ་གནང་། བོད་ཀྱི་མི་ལ་རྩ་ནས་ཞེད་དགོས་མ་རེད། ཡག་པོ་བྱེད་དགོས་རེད། ལུང་ཤར་ཞེ་དྲག་ཡོན་ཏན་ཆེན་པོ་འདུག་ཨ་ནི་ཀུན་གཟིགས་ལགས་དེ་སེམས་ཡག་པོ་འདུག་ཀུན་གཟིགས་ལགས་དེ་སེམས་ཡག་པོ་འདུག་ཁོ་དངོས་གནས་རེད། ཨ་ནི་ལུང་ཤར་གྱིས་ཅིག་ཅ་ལག་རབ་དེ་འདྲའི་ཕུལ་ག་བྱས། ཁོ་ལ་ཅིག་འཇམ་པོ་བྱས། བསམ་འཆར་དངོས་གནས་རབ་བཤད་ག་ཅིག་ཁྱེད་རང་ཅིག་བྱེད་དགོས་རེད། ད་ལྟས་སུ་ལས་ཀ་ཡིན་ཞུ་བྱེད་རོགས་བྱེད་ཨ་ཟེར་ག་ཅིག་སྐྱག་རྫུན་བཤད། ཁོ་སྐད་ཆ་ཤོད་ཅིག་ཁོ་ད་ངའི་བསམ་འཆར་ཅིག་ཡོད་རེད་བ། དེ་མ་ཅིག་སྤྲད་མ་གཏོགས། དེ་ཁྱེད་རང་གིས་ཡི་གེ་ཉར་བསྡད་ནས་དེ་གཞུག་མ་མི་གཞན་པ་ཅིག་ལག་པར་ཐེབས་སོང་ན། དེ་ཅིག་རེད་ད། ལག་པར་ཐེབས་སོང་ན་ཨ་ནི་ཞེ་པོ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེའི་ངོ་ཚ། ང་ད་དཔེ་བཟོས་པ་ཕར་རེད་དེ། རྒྱལ་བ་རིན་པོ་ཆེ་གིས་ངའི་ཁ་ལ་གསན་གྱི་ཡོད་རེད་བསམ་པ་རེད། བྱས་ཙང་ཡིན་གཅིག་མིན་གཅིག་ཁྱེད་རང་བསམ་འཆར་ཅིག་ང་མ་ཅིག་སྤྲད་རོགས་གནང་། དོན་དག་གཅིག་ལ། གཉིས་ནས་ད་ངས་རྒྱལ་བ་རིན་པོ་ཆེ་ལ་ཕར་ཚུར་ཡི་གེ་བཏང་པ་དེ་འདྲས་རེད། དེ་འདྲས་ཀྱི་ཟིན་བྲིས་ཀོ་པི་དེ་འདྲ་མང་པོ་ཡི་གེ་དེ་ག་གང་གི་གསན་གསན་བྱས་ནས་དེ་ག་གང་ཁྱེད་རང་ཅིག་མ་སྤྲད་རོགས་གནང་། ལབ་ཤག་ལབ་དུས་ཀུན་གཟིགས་ལགས་ལབ་ཤག་ད་གཞན་པ་དེ་ཚོ་ཀུན་གཟིགས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་གིས་སྡུག་ཅག་བྱས་ཡོད་ས། ད་ཁོའི་སེམས་ལ་ལུང་ཤར་ལ་ད་བསམ་བློ་ཡོད་མ་རེད། རེད་དེ་ད་ལུང་ཤར་ལ་ན་ཚ་དེ་ཁོ་ཤི་ཚར། རྒྱལ་བ་རིན་པོ་ཆེ་གཤེགས་ཚར་བ་རེད་བ། ད་ཁོ་གཉིས་ཀོམ་པི་ཊི་ཤིན་ལ་ཡོད་མ་རེད་བ། ད་ཁོ་བལྟས་ཚེ་སེམས་རབ་ཏུ་ཤི་ཚར་ཡིན་ས། ཨ་ནི་དེ་བྱས་ད་འོ་ན་ཁྱེད་རང་ཀོ་པི་རུ་གཞན་པ་དེ་ཚོ་གང་ག་ལོག་ངས་བསྡུས་པ་ཡིན། གང་ག་ལོག་ལུང་ཤར་མ་སྤྲད། ལ་ད་དོན་དག་གཞན་པ་བཤད་ཀྱི་རེད། ཡིན་ནའི་གནད་འགག་ཆེ་ཤོས་ཅིག་ཡོད་རེད་བ། འདི་ཀུན་གཟིགས་ལགས་ཁོ་རང་གི་ཡི་གེ་གཟིམ་ཆུང་ནང་དེ་མ་བཞག་བྱས། ཁོ་རང་ཁང་པ་ཁྱེར་ཡོང་། ཁྱེར་ཅ་ལག་ཅིག་འོག་ཅིག་ལ་སྦས། ཨན་ཌར་གྷ་རའུན་ཌ་རབ་ཅིག་ལ་ནང་སྦས་བཞག་ཤག་དེ་བཞག་ནས་ད་ང་གཞན་པ་སྐུ་དྲག་སུ་གཅིག་གིས་གནོད་སྐྱེལ་མཁན་ཡོང་གི་མ་རེད། གཅིག་བྱས་ན་ད་ལུང་ཤར་དེ་ང་གནོད་སྐྱེལ་མཁན་ཡོང་གི་རེད། འདི་ཡོང་སོང་ན་ཨེ་ནི་འདིའི་ཉིན་མོ་དེ་ཨེ་ནི་དེ་འགྲིག་རེད། ག་རེ་ཟེར་བས་ང་ཡི་གེ་དེ་བསྟན་གྱི་ཡིན། ད་ལུང་ཤར་ལ་ང་ཡི་གེ་དེ་ཡོད་ད་ཁྱེད་ལ་ག་རེ་བྱེད་ག་ལབ་ན་ལུང་ཤར་གྱིས་ཀུ་ཅི་ཀུ་ཅི་ད་འོ་ན་ང་ཁ་ཁ་བྱེད་ཀྱི་ཡིན་ཟེར་ལབ་ཀྱི་རེད་བསམ། ཡི་གེ་དེ་ཉར་བསྡད་པ་རེད། ཉར་ནས་ལུང་ཤར་ལ་མར་སྐད་ཅིག་བཤད་ནས་ད་ངས་ཁྱེད་རང་གི་ཡི་གེ་དེ་འདུག་ཟེར། དཔེ་ཅིག་སྐད་ཆ་ལབ་པ་རེད། འདུག་སྟེ་འདི་ངས་ལམ་སང་ཁ་སང་མིས་མཐོང་ཡོད་བསམ། ད་ང་རང་གཉིས་འགྲོ་དགོས་རེད། འགྲོ་དགོས་རེད། ངས་འདི་དཔེ་ཚར། འདི་དེ་རེད། ཤིང་གི་ལས་ལ། ཀ་ར་བྱུག་ཤ་སྦྱོར་བ། པའུ་ཌར་བྱུག་ཤ། འདི་རེད། ཡི་གེ་རྒྱལ་བ་རིན་པོ་ཆེ་ཡི་གེ་པཎ་ཆེན་རིན་པོ་ཆེ་ལ་ཡི་གེ་ག་རེ་བཏང་ནས་འདི་བཤད་ཀྱི་འདུག་ལོག་སེ་རེད། ད་ཅི་ངས་བསུབ་ཚར་བ་ཡིན་ཟེར། ཨེ་འདུག་བཞག་སོང་། ཨོ་ད་བློ་བདེ་བོ་རེད། ག་ང་དགའ་པོ་བྱུང་བསམ། ཨེ་ནི་ཁོ་ད་ཁོ་གི་མི་འདུག་ནག་པོ་དེ་བར་བཀྲུས་ཚར་བ་རེད་བ། ད་ཁོ་ལྐོག་ཏུ་ཕྱིན་ན་ཉེན་ཁ་ཡོད་མ་རེད། ཁྲིམས་ལུགས་ཀྱི་ཐོག་ནས་ཉེན་ཁ་དེ་རྩ་ནས་མི་འདུག་ཉེན་ཁ་དེ་སངས་ཚར་བ་རེད་ལ། སངས་ཚར། དེ་སེལ་ཉན་གི་དེ། ད་ཁ་ལོན་ད་དེ་ལོ་གི་དང་ཡང་དེ་ཁོང་ཚོ་དབང་ཡོད་ཙང་ཁོང་ཚོ་ཡང་ཚ་དེ་འདྲ། ཨོ་རེད་བ། ཨེ་ནི་ཁ་ལོན་དེ་ཚོ་གི་ལུང་ཤར་དེ་མི་ཐུབ་ཀྱ་རེད། ད་དེ་ནི་ཁོང་ཚོའི་ལག་པ་རེད་བ། དེ་ཁོང་ཚོས་ཤེས་དགོས་མ་རེད། ཁོང་ཚོས་ཤེས་ཀྱི་ཡོད་མ་རེད། དེ་དུས་རྩ་ནས་ཤེས་ཀྱི་མི་འདུག་དེ་མ་ཤེས་པ་བྱས་འདི་འདྲ་བསྡད་པའི་སྒང་ལ། ཨེ་ནི་ལུང་ཤར་དང་ཀུན་བདེ་ལགས་གཉིས། སྲིད་པའི་ཡིད་བཞིན་ནོར་བུའི་ཤར་ནི་འདི་ལྟར་ཉི་མ་ས་ཆ་ཅན་སུ་འདི་འདྲ་ནང་། ཡི་གེ་དེ་ཚོ་གནས་ཡ་དེ། ཡིད་བཞིན་ནོར་བུ་ཤར་ནི་ད་ཡིད་བཞིན་ནོར་བུ་ཚེས་པ་30་ཐམ་པ་ལ་ཤར་བ་རེད་པ། ཚེས་པ་30་ཐམ་པ་ད་ཡི་གེ་དེ་ཚོ་མར་ཁྱེར་ཤོག་ཟེར་ཡ་དང་བསུབ་ཡ་དེ་ཚོ་ཚེས་པ་2་དང་དེ་ཚོ་རེད། ད་ཚེས་པ་3་དང་དེ་ཚོའི་ཉིན་མོ་དེ་སྐུ་ཨེ་ནི། བཀའ་བློན་དེ་ཚོ་དང་དེ་ཚོ་སྲིད་བློན་དེ་ཚོས་ཀུན་བདེ་ལགས་དཔེ་གནོད་སྐྱེལ་བ་ནང་བཞིན་ཁོ་ཚོས་ཐོ་རག་ཅིག་དང་། ཁོ་ཚོས་ཀུན་བདེ་ལགས་ལ་ཨོ་དགོངས་ད་ཁྱེད་རང་ཚར་བ་རེད། ཁྱེད་རང་ལས་ཀ་ཚར་བ་རེད། ད་ཁྱེད་རང་དགོངས་པ་སྟེར་དགོས་ཟེར་ནས་བཏང་བཞག་ན་ཀུན་བདེ་ལགས་ལ་ཉེན་ཁ་རྩ་ནས་ཡོད། ཁོ་ཚོས་ལབ་ནས་ད་ཁྱེད་རང་མི་ཡོན་ཏན་ཆེན་པོ་ཞེ་དྲག་རེད། ཁྱེད་རང་གིས་རོགས་མ་བྱས་ན་ད་ང་ཚོ་རྩ་ནས་ཡོང་གི་མ་རེད། ད་ད་ལྟ་གྲོང་དྲག་དམག་སྒར་བཙུགས། དམག་མི་མང་པོ་བསྐོར། མེ་མདའ་མང་པོ་ཉོས། དམག་མི་མང་པོ་བཟོས། ཨེ་ནི་དངུལ་གྱི་དེ་འདྲའི་མང་པོ་པར་རྒྱབ་ཅིག་ལས་ཀ་ཆེན་པོ་མང་པོ་བྱེད་ཀྱི་ཡོད་རེད། བཟོ་གྲྭ་མང་པོ་བཙུགས་ཡ། བྱེད་ཀྱི་ཡོད་རེད། ཁྱེད་རང་མེད་ན་ཡོང་གི་མ་རེད། ད་དུང་གལ་ཆེ་ཤོས་ཅིག་ལ་ཁྱེད་རང་ལས་ཀ་གཅིག་བྱས་ཤག་རྒྱལ་བ་རིན་པོ་ཆེ་གི་གསེར་གྱི་མཆོད་རྟེན་ཅིག་བཞེངས་དགོས་རེད་པ། གསེར་གདུང་ཟེར། འདི་ང་ཚོའི་བོད་ཀྱི་ལས་ཀའི་ནང་དཀའ་ལས་ཁག་ཤོས་དེ་རེད། ད་རིང་གསེར་གདུང་བཞེངས་ཡ་འདི་ད་དེ་དངོས་གནས་རེད། ཁོ་རང་ལ་དཔེ་ཏག་ཏག་ཡོད་རེད། མི་དེ་དེ་འདྲས་ལ་ལས་ཀ་ཞེ་དྲག་ཁང་པ་རྒྱག་ཡ་དེ་དེ་འདྲས་ལ། འདི་བཞེངས་ཡ་འདི་ཁྱེད་རང་གི་ཌིའུ་ཊི་རང་རེད། བྱེད་རོགས་གྱིས་ལ། ཞལ་པད་དུ། ཞལ་པད་ཚོ་སྲིད་བློན་ལབ་པར་ད་འདི་མི་མང་གི་ལབ་ཡོད་མ་རེད། མི་མང་དེ་ག་དེ་ག་ག་ལོ་ད་དེ་ག་རེ་འདུག་རེད་བསམ་ན་ད་ཉོ་ཁྲི་ར་རེད། ད་ང་ཚོ་མི་མང་རེད། མེད་ལ་བསམ་བློ་ཞིག་མི་འདུག་ཡོད་མ་རེད་བ། ཨོ་རེད། པ་དེ་ཡོད་མ་རེད་ལ། དེ་ག་དེ་ཡ་མིན་གྱི་ཆེད་དུ་བསྡད་ཡོད་དུས་ཀ་ད་ལུང་ཤར་བསམ་ད་ཀུན་བདེ་ལགས་དེ་དབང་དུ་མེད་ན། ཨེ་ནི་ངའི་ཁ་ཁ་དེ་ཀུན་བདེ་ལགས་ནི་ངས་གནོད་མ་བསྐྱལ། ཁོས་ང་ཡག་པོ་བྱས་པ་རེད། གནོད་མ་བསྐྱལ་བསམ་གཡུག་བཤད་ཡོང་། དེ་ཡིན་དུས་ཀ་ཀུན་བདེ་ལགས་ཀྱིས་མ་བྱུང་ངས་ཨེ་ནི་རྒྱལ་བ་རིན་པོ་ཆེ་གཤེགས་ན་གཤེགས་མྱ་ངན་ཟེར་མཁན་ཅིག་ཡོད་རེད་པ། མི་གང་ག་ལོག་གི་ཨམ་ཅོག་གི་ལས་ཀྱི་ཨེ་རིང་དེ་ཚོ་གང་ག་མེད་པ་བཟོས། ཡང་སྐྱེ་དམན་དང་གང་ག་ཕྱུ་པ་དང་དམར་པོ་དང་གང་ག་རེད། དེ་ཚོ་མ་གོན་པ་བྱས། རྐང་ལག་དེ་ཚོ་ཚང་ལ་མ་གོན་པ་བྱས། ཁྲ་ཁྲ་པ་ཁྲ་དེ་ཚོ་མ་གོན་པ་བྱས། གང་ག་ཕྱུ་པ་ནག་པོ་གོན། བཀའ་བློན་ཚོ་གང་ག་སེར་པོ་གོན་ཆོག་གི་མི་འདུག་གང་ག་ནག་པོ་གོན། ནག་པོ་ཀུན་སྤྱོད། ཀུན་སྤྱོད་རེད། དེ་ཕྱི་རྒྱལ་ནང་བཞིན། རེད། ཨེ་ནི་ནག་པོ་གོན། ཨེ་ནི་ཞྭ་མོའི་རྩེ་ལ་ཏོག་ཟེར་མཁན་དེ་འདྲ་ཡོད་རེད་པ། རྩེ་སྒྲོག་དེ་འདྲ་མང་པོ་ཡོད་རེད་པ། དེ་ཚོ་གང་ག་བཀྲོལ། དེ་ཚོ་གང་ག་རྩེ་སྒྲོག་ཨེ་རིང་གང་ག་མེད་པ་བྱས་ནས་བསྡད་ཡ་ཅིག་འདུག་ཨེ་ནི། དེའི་ལུགས་སྲོལ་དེ་བྱས་ན་ཉི་མ་བདུན་ཅིག་རེད། ཨེ་ནི། རེད་དེ་ད་ཡང་དེའི་སྐབས་དེ་ང་ཚོའི་མགོ་ལ་བསྡད་མཁན་མི་དེ་ཚོ་ག་རེ་ཡིན་ན། ཡང་ཚེས་གྲངས་རབ་ཅིག་བལྟས་ཅིག་བྱས་ནས་ད་ཡིད་བཞིན་ནོར་བུའི་ཡང་སྲིད་དེ་མགྱོགས་པོ་ཕེབས་ཡག་གི་དོན་དག་ལ་ཨེ་ནི་དེ་ཉི་མ་བདུན་བཞག་གི་མེད། ཨེ་ནི་ཚེས་པ་4འི་ཉིན་མོ་དེ་ཨེ་མྱ་ངན་དེ་སངས་དགོས། ལ། མྱ་ངན་དེ་སངས་མེད། ཡིད་བཞིན་ནོར་བུའི་ཨེ་ནི་མི་སྡུག་བསྔལ་བྱེད་ཡག་ཞིག་ཡོད་རེད་པ། མྱ་ངན་བྱེད་ཡག་དེ་ཨེ་ནི་ཚེས་པ་4འི་ཉིན་མོ་དེ་ད་ཚེས་པ་4ཡོད་རེད་པ། དེའི་ཉིན་མོ་དེ་ཨེ་ནི་དེ་མེད་པ་བཟོ་དགོས་ཀྱི་འདུག་ད་དེའི་སྲིད་བློན་དང་བཀའ་ཤག་དེ་ཚོ་ལབ། ད་དེ་ག་རེ་རེད་ཟེར་ན་ངས་བྱས་ན་ཅིག་རྩིས་རྒྱག་མཁན་འདྲ་པོ་དེ་འདྲས་ཀྱི་ལུགས་སྲོལ་རྙིང་པའི་ཆོས་ཀྱི་ཐོག་གི་ཅིག་ཅིག་གི་ལས་ཀ་བྱས་པ་ཡིན་གྱི་རེད། དེ་འདྲས་ཅིག་བརྒྱབ་ནས་ཚེས་གྲངས་དེ་མྱ་ངན་སངས། ཨེ་ཡིད་བཞིན་ནོར་བུའི་སྐུ་གདུང་འདི་དེ་ས་ཆ་གཅིག་ནས་གཅིག་ལ་སྤོ་དགོས་ཀྱི་ཡོད། ད་ལྟ་གཤགས་ས་དེ་འདི་རེད། ཕོ་བྲང་མང་པོ་ཡོད་རེད་པ། ཡིད་བཞིན་ནོར་བུ་ཕོ་བྲང་མང་པོ་བཅུག་བཅུག་ཤག་ནོར་བུ་གླིང་ཁའི་ནང་ལ་ཡིན་ན་དྲུག་བདུན་དེ་འདྲས་འདུག་ལྷུན་གྲུབ་དགའ་ཚལ་གཅིག་གིས་གཅིག་གིས་མ་སྐལ་བཟང་བདེ་སྐྱིད་ཟེར་ཡ་དང་ཁང་པ་གཅིག་དེ་འདི་འདྲས་རེད། ཐོམ་སན་ཧོལ། ཌེ་ནིང་ཧོལ་དེ་འདྲ་མང་པོ་མང་པོ་ཁག་ཏུ་འདུག་གཅན་ཚའི་ཕོ་བྲང་ལ་དེ་འདྲས་གསུམ་བཞི་ཅིག་འདུག་ད་ད་ལྟ་གཤགས་ས་དེ་གི་གྷར་ཌེན་ཆུང་ཆུང་གཅིག་གི་ནང་ལ་ཁང་པ་ ཐོག་ས་གཅིག་བྱས་པ་དེ་འདྲའི་ཅིག་གི་ནང་ལ་ཆགས། ད་ཁང་པ་ཆེན་པོ་ཅིག་ཡོད་རེད་པ། ཕོ་བྲང་ཆེན་པོ་ཅིག་འདིའི་ནང་ལ་ཚུར་དབོར་དགོས་ཀྱི་ཡོད། བོ་ཌི། ལགས་སོ། ཨོ་རེད། ཚེས་པ་4ཉིན་མོ་དེ་དབོར། དེ་དབོར་བའི་ཉིན་མོ་དེ་མི་གང་ག་ཟ་འཕྲུག་སྤྲོད། ཨ་ལས། དེ་ལབ་དུས་གང་ལ་ད་དེའི་སྐབས་ཀྱི་མི་ལི་ཊི་རི་དེ་ག་གང་ག་ལོ། པྲོ་ཀུན་པི་ལ། རེད་རེད། ག་རེ་རེད་ཟེར་ན་སྐུ་སྲུང་མདའ་དཔོན་ཟེར་མཁན་འདི་འདི་རེད། ལྕང་ར་ཟེར་མཁན་འདི། སྐུ་མདུན་གྱི་མཉེས་པོ་གནང་མཁན་དེ་དཔེ་དེ་ཀུན་པི་ལ་ད་དཔེ་དེ་ཁོ་རང་མི་གཅིག་གཉིས་ཀྱི། ད་དེ་ནི་འབྲོང་གྲགས་མདའ་དཔོན་ཟེར་མཁན་རབ་ཏུ་གཡུ་ཐོག་ཁྲ་རིང་ད་ལྟའི་ཁྲ་རིང་འབྱོར། དེ་ཚོ་བྱས་ད་གང་ག་དཔེ་དེ་འདི་རེད། ཁོ་ཚོ་ག་རེ་གང་ག་དེ་ཀུན་པའི་ཐོག་ད་ལུང་ཤར་ལ་རྩ་ནས་མི་ལི་ཊི་རི་པ་ཝར་དེ་ཡོད་མ་རེད། ད་དེ་མདའ་དཔོན་དེ་ཚོ་དངོས་གནས་དབང་ཡོད་རེད། དབང་ཡོད་རེད་ཡོད་རེད། དམག་མི་དེ་ཚོ་ཉན་དགོས་རེད། ཉན་གི་རེད། ད་ཉན་རྒྱུ་ཉན་གི་རེད་དེ་ད་ཏན་ཏན་མི་འདུག་ང་ཚོ་དེ་ཏན་ཏན་ཤེས་པོ་མི་འདུག་ད་ག་རེ་བོད་ཀྱི་དེ་ག་ཚོད་ཧམ་པ་ཆེན་པོ་བྱས་ན་ཁོ་ཁེ་ས་རེད། བློ་ཁོག་ཆེན་པོ་ཅིག་བྱས་ན། དེ་ནི་ད་ལུགས་སྲོལ་ཅིག་འདུག་ཏན་ཤན་ལབ་ན་ཧྲ་ཟེར་གི་རེད། དེ་ལབ་གི་རེད། དེ་འདྲ་ཡིན་ཙང་ད་དེའི་ཉིན་མོ་དེ་ཚེས་པ་4ཉིན་ག་ཚོད་ཡོད་རེད་བ། ཚེས་པ་4ཉིན་མོ་དེ་མྱ་ངན་དེ་སངས་དགོས་འདུག་ད་མྱ་ངན་དེ་མ་བྱས་པ་བྱས། དེ་བས་ཉི་མ་གསུམ་ཉུང་དུ་བཏང་ཡ་དེ། ཡང་སྲིད་དེ་མགྱོགས་པོ་ཕེབས་ཡ། རྟེན་འབྲེལ་རེད་ཟེར། དེ་ཡིན་ན་ཨ་ནི་དེའི་ཉིན་མོ་དེ་རྟེན་འབྲེལ་བྱས་ན་གང་ག་ལོག་ཨ་ནི་མི་སྒེར་ཡོང་ནས་ཨ་ནི་བོ་ཌི་དེ་གང་ག་ལོག་ལ་མཇལ་ཁ་ཅིག་གང་ག་མཐོང་ཡ། ཞལ་རས་ལ་བདུད་རྩི་མང་པོ་ཅིག་ཡོད། ཧ་གོ་སོང་ཡ། ཅིག་འདུག་བཞག་ཀླུ་ཕེར་བས། དེ་འདྲ་འདུག་འདུག་མཇལ་ཅིག་འདུག་ཞལ་རས་རང་མཐོང་གི་མི་འདུག་ཡིན་ནའི་ད་ཅིག་ན་བཟའ་རུ་གཡོགས་བཞག་པ་ཅིག་མཐོང་གི་རེད་བ། ཅིག་དེ་བདུད་རྩི་མང་པོ་ཅིག་གཡོགས་བཞག་པ་ཅིག་བོ་ཌི་དེ་མི་གཅིག་བཏང་ཡ་མི་གང་ག་ཤ་ཁྲག་དངུལ་གཅིག་བྱེད་ཡ་གཅིག་འདུག་དེ་བྱས་པ་རེད། དེའི་ཉིན་མོ་དེ་ལམ་ནི་ཀུན་པི་ལ་ད་དེ་དུས་པ་ཝར་ཡོད་པའི་ནང་ལ་ཁོ་བཀའ་ཤག་ནང་བཞིན་གྱི་མ་རེད་དེ། ད་བཀའ་ཤག་གི་འདི་རེད། འདི་རེད། བཀའ་ཤག་དང་སྲིད་བློན་འདི་ཡོད་ན་ཁོ་ཡི་གེ་གང་དེ་དེ་རེད་མི་འདྲ་སྲིད། དེ་ཚོ་འཕྲོད་ཀྱི་ཡོད་རེད། ལམ་དེའི་ཉིན་མོ་དེ་མི་ལི་ཊི་རི་དེ་ག་གང་ག་རུ་ཊི་བཏང་ནས་ཤོག་ལབ་རེད། དེ་ལབ་དུས་ཙམ་ལ་ད་མི་ཚེ་སྐད་ཆ་ཤོད། ད་དེ་རིང་ལུང་ཤར་དང་ཨ་ནི་དེའི་དགའ་པོ་བྱེད་མཁན་གྱི་པྲོ་ལུང་ཤར་དང་དེ་ཚོ་ཀུན་པི་ལ་དགའ་དེ་ཚོ་དེ་རིང་ཟིན་ཡག་རེད། མི་ཐུབ་ན། ད་མ་རེད། མི་ཐུབ་ཀྱི་ཡོད་རེད་མེད་ལ། ཨ་རེད། མི་ཆེན་པོ་དང་། མི་ད་སྐད་ཆ་བཟོ་གི་ཡོད་པ་དང་། ལུང་ཤར་མི་དེ་ཚོ། སུས་བཟོ་གི་ཡོད་ན་འདི་ངས་ཧ་གོ་མ་སོང་། ད་ལུང་ཤར་ག་བཟོས་པ་མ་ད་མི་ཁ་ཤས་ད་ག་ཟེར་ཟེར་གི་ཡོད་གི་རེད། ད་དེ་རིང་། ད་དཔེ་ཡོད་གི་རེད། ཁོང་ཚོ་དེ་མ་བས་དེ་དེ་ཚོ་ཡ་ཨེ་ནི་དེའི་ཉིན་མོ་དེ་ཨེ་ནི་དཔེ་དེ་སྐུ་དྲག་ག་ག་སླེབས་ཡོད་རེད། སེ་འབྲས་དགའ་གསུམ་གི་མཁན་པོ་དེ་ག་ག་སླེབས་ཡོད་རེད། རྩེ་ཕོ་བྲང་། མ་རེད་མ་རེད། གཅན་ཚའི་ཕོ་བྲང་ཟེར་ནོར་བུ་གླིང་གའི་གཤམ་གི། དེ་ན་དེ་ཚེ་ང་ཚོ་ཡོད་རེད། ད་ང་ཚོ་ད་དེ་ཇུ་ལུ་མ་གཏོགས་གོ་མ་སོང་། ང་ཚོ་ད་ཤེས་ཀྱི་མ་རེད་བ། གས་ང་ཚོ་ད་དེ་མི་འདུག་ཕྲུ་གུ་ཆུང་ཆུང་ཉུང་དྲགས་རེད། རེད་དེ་དེ་ག་ལ་ལུང་ཤར་ད་ཤེས་ཡོད་པ་ད། ད་དེ་ནི་སྲིང་མོ་ཨ་ནི་དེ་འདྲའི་ཅིག་ལ་དམག་མི་དེ་ཚོ་གང་ག་དེ་དུས་ད་གྲོང་གྲགས་ང་ཚོ་མང་པོ་འདུག་ཨ་ནི་དམག་བྱས་དེ་ཚོ་ཡོད་ནི་ཁོང་དེ་ཚོ་གསང་བ་ང་ཕོད་དེ་ཚོ་རོགས་རོགས་རེད། རེད། ཨ་ནི་དེ་ཚོ་གང་ག་དཔེ་ཧེན་སམ་ཨ་ནི་དཔེ་དེ་ནི་དཔེ་མི་སྲིད་པ་ཨ་ནི་བ་ཇ་དེ་ཚོ་ཡག་པོ་ཨ་ནི་ང་ར་བ་དེ་ཚོ་ལྡིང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 ་དུང་བཏང་ཨ་ནི་བྱས་ནས་གང་ག་སླེབས་ནས་ཨ་ནི་དམག་མི་རུ་ཏི་དེ་ག་ཧྲིག་བྱས་ནས་ཨ་ནི་གང་ག་ལོག་པར་སེན་བྱས་འབྱོར་ད། བྱས་ཨ་ནི་དུང་བཏང་ཨ་ནི་གང་ག་ལོག་པར་སེན་བྱས་རུ་ཏི་ཚོ་གང་ག་རུ་ཏི་བ་རེད། ད་ཅི་ནས་ཁྱད་མཚར་པོ་དེ་ཉིན་མོ། དམག་མི་ཚོས་ཡོང་རུ་སྒྲིག་བྱས་པ་མིན་ཡ། ད་རྒྱ་སྐུ་དྲག་ཚོ་མཇལ་ཁ་ཞུ་ཡག་གི་ཉིན་མོ་དེ་སྐུ་དྲག་ཚོའི་རྒྱབ་ལོགས་ཀྱི་ཐང་ཆེན་པོ་ཅིག་ཡོད་རེད་པ། ད་དེ་དགའ་སྟོན་འདི་ནང་ལ་དེ་ནང་དམག་མི་དེ་ཚོས་རུ་སྒྲིག་བྱས། མི་ལི་ཊི་རི་དེ་ཚོས། རུ་སྒྲིག་འདི་ཚོས་གཏུག་བྱས། ད་བར་སེང་བྱས་ཡ་རེད། རེད་དེ་ད་མི་ཁ་ཤས་ཀྱིས་ཟེར་ན་ད་དེ་དུས་དམག་མི་དེ་གིས་གང་ག་ལོག་ལ་མདེའུ་སྤྲད་མེད་འགྲོ་དེ་འདྲ་ཡིན་ན་ད་དེ་ནང་ནས་མི་ཁ་ཤས་ཟིང་གི་མེད་འགྲོ་ག་རེ་རེད་ཟེར། ཞེ་སྡང་ཅིག་བཞེས་སོང་། ཨེ་ནས། ཤེས་སོང་ངས། ལོ། དེ་བྱས་ནས་ད། དེ། དེ་ག་ཤོག་མཁན་རེད། ད་ཤོག་མཁན་རེད། ད་དེའི་ཉིན་མོ་རྙོག་དྲ་ཆེ་ཤོས་དེ། ཤོག་མཁན་རེད། དེ་བྱས་པ་རེད། ད། སྲིད་བློན་དང་ལུང་ཤར་དང་བཀའ་བློན་དེ་ག་དེའི་སེམས་ལ། བསམ་བློ་བཏང་ནས་མི་འདུག་ད་ག་ཚོད་ཀྲོག་ཀྲོག་ར་བོ་བྱས་ཅིག་བྱས་པ་རེད། མི་ལི་ཊི་རི་པ་ཝར་ཡོད་མདོག་མདོག་ར་བོ་བྱས། བསྟན་པར་ལྐུགས་པའི་དེ་འདྲའི་ཅིག་བྱས་པ་མ་གཏོགས་དངོས་གནས་ཟིན་ན་འགྲིག་གི་ཡོད་རེད། ངས་ལུང་ཤར་དང་མི་ཁ་ཤས་ཅིག་ཟིན། བཞག་ན་དེའི་ཉིན་མོ་ཚར་བ་རེད་ལས་ཀ། ཨ་ལས་ཁོང་ཚོས་ད་ག་ཟིན་ཏེ་ ཀྲོག་ཀྲོག་ལ་བྱས། ད་ཁོང་ཚོ་ཚང་མ་དེ་གོས་དེ་བྱས་སོང་ན་ད་གང་ག་ཞེད། གང་ག་ཁ་ཁ་བསྡད་ཀྱི་རེད་བསམ། འདི་ཞེད་ཡོད་རེད། གཅིག་བྱས། འདི་འདུག་ཁ་ར་ད་ག་ཨེ་ནི་གང་ག་ལོ་མཇལ་ཁ་ཞུས་མི་གང་ག་ཞེ་དྲག་ངུས་ཅིག་བྱས་དེ་ག་བྱས། འདི་བྱས་ཚར་ད་ག་ད་ཚོགས་འདུ་ཚོགས། ཚོགས་འདུ་ཆེན་མོ། སྐུ་དྲག་ཚོ་ཚོགས་འདུ་ཚོགས། སུ་རེད། སྲིད་བློན་དང་། ལགས། ད་ཀུན་ཕན་ལགས་ལ་དེ་ཚོའི་བསམ་བློ་བཏང་ནས་མི་འདུག་ཁོ་རང་དེ་ད་ག་སེ་མཉམ་དུ་ཡག་པོ་འདུག་བསྡད་ཡག་གི་བསམ་བློ་མ་གཏོགས་ཁོ་པ་ཝར་བྱེད་ཡག་གི་བསམ་བློ་རེད་ཡོད། ད་ཁོ་རང་གི་རེ་བ་དངོས་གནས་དེ་ཅིག་དང་པོ་གཤགས་པའི་ཉིན་མོ་དེ་ཁོ་ཕྱི་ལོགས་ལ་འགྲོ་ཡག་བསམ་ཡོད། ད་ཉི་མ་གཉིས་གསུམ་གྱི་རིང་ལ་ཡང་ཁོ་པའི་པྲེམ་མི་ནི་སི་ཊར་མཉམ་དུ་ཁ་ལག་མཉམ་དུ་ཟས། གང་གའི་བཀའ་འདྲི་ཞུས་ཅིག་བྱེད་ཅིག་གང་ལ་ཁོས་བསམ་ན་བསྡད་ན་འགྲིག་གི་ཡོད་པ་འདྲ། རྒྱལ་བ་རིན་པོ་ཆེ་གཤགས་ནས་ང་སྐྱོན་མི་འདུག་བསམ། ད་ཁོ་བལྟས་ད་འདི་བསྡད་ཡག་བསམ། རེད་མ་གཏོགས་ཡང་ཁོ་ལུང་ཤར་དེ་ལྟར་གནོད་སྐྱེལ་ཡག་བསམ་བློ་ཡོད་མ་རེད། ཤེས་སོང་ངས་ཀྱང་། ལ། དེ་དུས་གང་ལ་ལུང་ཤར་གྱི་ཡི་གེ་དེ་མ་ད་ལྟ་སྤྲད་ཡོད་མ་རེད། ཉར་ཡོད། དེ་ནི་ཉར་ཡོད། དེ་དུས་བསུབས་པ་ཡིན་ཟེར་མཁན་དེ་དེ་དུས་ལབ་རྒྱུ་རེད། ད་ལྟ་ལབ་རྒྱུ་རེད། ཨ་རེད། དེ་ལབ་རྒྱུ་རེད། ཚེ་པ་ཡིན། ཤེས་མྱོང་ལ་ད་དེ་དུས་ཁོ་བྲེལ་བ་ཞེ་དྲག་ཡོད་རེད། ལུང་ཤར་གྱི་ད་ཡི་གེ་དེ་ཟེར་གྱི་ཡོད་རེད། ད་ཁོ་ཨ་ལི་ད་དེ་ག་ལ་བཤད་ས་ཡོད་མ་རེད། ལུང་ཤར་ད་ཡང་མི་ཆུང་ཆུང་རེད་བ། ཁོ་རིམ་པ་བཞི་པ་རྩེ་དཔོན་རེད། ཀུན་ཕན་ལགས་སྲིད་བློན་ཅིག་དང་མཉམ་དུ་བསྡད་ཀྱི་ཡོད་རེད་བ། ལ། ཨ་ནི་ཡི་གེ་ཟིན་བྲིས་ངེས་མ་ཡོད་པ་དེ་ཚོ་འདི་བསྡད་ས་རེད་བསྡད་ཀྱི་རེད། དེ་ཚོ་གང་ག་ལོ་དེ་དུས་གང་ག་ཀུན་ཕན་ལགས་ཁོའི་ཡི་གེ་དེ་ཚོ་གང་ག་ཁོས་ཏན་ཏན་བྱས་ནས་ཁོས་ཉར་ཚར་བ་དང་ཁོ་རང་གི་ནང་ར་བ་དེ་ལ་བཞག་གང་དུ་རེད། ད་སྔོན་ནས་ལུང་ཤར་གྱིས་ལབ་ཡོད་དུས་ནས་ཡི་གེ་གནད་འགག་མེད་པ་དེ་ཚོ་ཁོས་བལྟས་མེད་པ་བཟོས་ཚར་བ་དང་། ལ། ད་མང་པོ་ཡོད་རེད། ད་ལ་གནད་འགག་ཡོད་པ་ད་དེ་ནས་ཅིག་ལུང་ཤར་གྱི་བཀའ་འདྲི་ཞུ་ཡག་དེ་སྐུ་ཞབས་པའི་ནང་དུ་འདི་དེ་ངེས་པ་རེད། ད་གཤགས་པ་ད་ག་ནམ་སང་ལབ་ཡོད་རེད། ལབ་ཡོད་རེད། ད་ཡིན་ནའི་ཁོས་འདི་མི་སྤྲད་ཟེར་ནས་ད་ཁོ་དབང་གང་ག་ད་ལྟ་ཁོ་ཡོད་རེད། ཀུན་ཕན་ལགས་ལ་ཡོད་རེད། ཁོ་གཅིག་གིས་གོ་ན་ང་འདི་མི་ཞིག་སྐྱེས་ཟེར་ན་མི་སུ་གཅིག་གིས་དེ་ལག་པ་འཆང་ནུས་ཀྱི་ཡོད་མ་རེད་བ། ལ། རང་གི་ཁོང་ཞིག་གི་ཡོད་རེད། ཀུན་ཕན་ལགས། ད་དེ་འདྲ་ཟེར་ཡོང་དུས་ཁོང་ལ་ཚེས་པ་4ཉིན་མོ་ཚོགས་འདུ་ཞིག་ཚོགས། ཚོགས་ནས་ད་མཇུག་མ་ང་ཚོའི་བོད་ཀྱི་ཨ་ནི་སྲིད་སྐྱོང་སྟངས་ཀྱི་སྲིད་འགོ་ཁྲིད་ཀྱི་བྱེད་སྟངས་དེ་ལས་ཀ་དེ་ག་རེ་བྱས་པ་ག་ཚོད་ཚོགས་འདུ་ཚོགས་ཟིན། སྲིད་སྐུ་དྲག་ཐབ་ཚང་རེད། ཡང་སྲིད་དྲུང་ སྐུ་དྲག་སྲིད་དྲུང་ཨ་ནི་དེ་ག་གང་ག་འདུག་ཨ་ནི་སེ་འབྲས་དགའ་གསུམ་མཁན་པོ་གང་ག་འདུག་ཚོགས་འདུ་ཆེན་པོ་ཅིག་རེད། འདིའི་མིང་མི་ཚོ་ཡོད་རེད་ཁ། ད་ཚོགས་འདུ་བྱས་ནོ་ཟིག་རེད། འདི་ཚོགས་འདི་དེ་དངོས་གནས་མི་མང་གི་དེ་འདྲའི་མི་ཚོ་ཡོད། འདི་ཚོ་ཡོད་མ་རེད་ལ། ད་སྐད་ཆ་རེད། སྐད་ཆ་འདི་ཡོད་མ་རེད། ད་དབང་གང་གི་དེ་ག་དེ་ཡོད་རེད་ལ་མི་མང་གི་ཤེས་ཀྱི་མ་རེད། ལེ་ད། རེད། ཨ་ནི་དེ་ག་དེ་ཚོ་ཚོགས་བསྡད་ཡོད་པའི་ཁ་སྐད་ཆ་བཤད་པའི་ཁ་འདི་ད་མང་ང་ཅིག་གི་འདི་ལབ་དགོས། ད་རྒྱལ་བ་རིན་པོ་ཆེ་གཤེགས་དུས་བོད་ལ་རྒྱལ་པོ་ཅིག་དགོས་ཀྱི་འདུག་ལ། རྒྱལ་པོ་ཅིག་བླ་མའི་རྒྱལ་པོ་ཅིག་དགོས་ཀྱི་རེད། འདི་ལབ་མཁན་དེ་མང་ང་ཅིག་སྲིད་དྲུང་ནས་ལབ། སྲིད་དྲུང་། འདི་སྐབས་ལ་དུ་བཀའ་ཤག་ས་དེ་ཚོ་ཕེབས་རེད་ཡ་མེད། ཕེབས་ཡོད་མ་རེད། ཁོང་ཚོ་ཡོད་མ་རེད། ཁོང་ཚོ་བཀའ་ཤག་དང་སྲིད་བློན་ཁོང་ཚོ་ཕེབས་ཏེ་ཐོག་ཁ་ལ་ཡ། House of Lords ད་འདི་House of Commons རེད་ལ། དྲུང་ཡིག་ཆེན་མོ་དང་། ཨོ་དེ་དཔོན་ཟེར་མཁན་འདྲ་བོ་ད་དེ་ཚོ་རེད། ད་བཀའ་ཤག་དང་དེ་ཚོས་སྲིད་བློན་གྱི་དྲུང་ཡིག་ཆེན་མོ་དང་རྩེ་དཔོན་ཡར་ཞུ། ཨ་ནི་བཀའ་ཤག་དང་སྲིད་བློན་གྲོས་བྱས། ད་ཀུན་ཕན་ལགས་ཀྱིས་རྒྱབ་ལོགས་ནས་བལྟས་ཏེ་བཤད་ཡོད་ན། ཨོ་ཕི་ཤལ་ཡོད་མ་རེད། འདི་བཤད། ད་འདི་བཤད་ནི་བཀའ་ཤག་དེ་ག་དུས་དེ་ག་སྲིད་བློན་ཡོང་གི་པ། དྲུང་རྩིས་བརྒྱད་དེ་ཡར་ཞུ་བྱས། ཨེ་ནི་ད་རེས་ཚོགས་འདུ་ཚོགས་ཡག་དེ་ཨེ་ནི་བོད་ཀྱི་གཞུང་མང་གི་ཆབ་སྲིད་དེ་ག་འདྲ་སྐྱོང་ན་དགའ་འདུག་ཁྱེད་རང་ཚོ་སྐད་ཆ་ཅིག་བཤད་ད། ཚོགས་འདུ་དེ་སྐད་ཆ་ཞིག་དྲིས་ནས་ཨེ་ནི་ཡི་གེ་ཅིག་བྲིས། ཨེ་ནི་ལགས་ལགས་སོ་ཨེ་ཁོ་ཚོས་མ་ཤེས། ད་ལྟ་གསང་བ་རྣམ་པ་ཚོས་བཀའ་ཕེབས་ཡག་ལ་ཨེ་ནི་དེ་འདྲ་བྱས་པ་ཁ་ཚོ་ད་དུས་འགྲིག་རེད། ཤེས་སོང་། དེ་དྲིས་དུས་གང་ཨེ་ནི་མི་མང་ང་དེ་བླ་མ་ཞིག་དགོས་ཀྱི་རེད། བླ་མ་ཞིག་དགོས་ཀྱི་རེད་ལབ་ཡོང་དུས་གང་ད་མ་རེད་ས་ཚོགས་འདུ་དེ་ཅིག་ཚོགས་ཆུང་ཁོ། Section section group མང་པོ་བཟོས། ཀོ་མི་ཊི། ཀོ་མི་ཊི། ད་དེ་གཅིག་གིས་དཀྱུས་མ་རེད་ཟེར་མཁན་འདྲ་བོ། ལས་ཚན་པ་རེད་ཟེར་མཁན་འདྲ་བོ། གཅིག་སྲིད་དྲུང་རེད་ཟེར་མཁན་འདྲ་བོ། ཡང་གཅིག་གིས་མཁན་ཆུང་རེད་ཟེར་མཁན་འདྲ་བོ། དེ་འདྲས་ཞིག་བཟོས། རིམ་པས་བཟོས་ནས། དེ་འདྲས་བཟོས། ད་དེ་ཚོ་ཡོད་དུས་གང་ག་དེ་ཚོ་ཁ་ཤས་མི་འདྲ་ས་མི་འདྲ་ས་ཡོད་རེད། ཁ་ཤས་ཀྱིས་ད་ ངས་བྱེད་ཀྱི་ཡོད་ན་བརྒྱ་ཆ་བྱས་ན་90་ཙམ་ཅིག་བླ་མ་ཞིག་དགོས་ཀྱི་བྱུང་། ང་རའི་བསམ་བློ་ད་ལྟ་ངས་ཞིབ་མོ་ངེས་ཀྱི་མི་འདུག་བྱུང་། ད་ཁ་ཤས་ཅིག་གི་ནང་ལ་བླ་མ་དེ་མི་དགོས་ཀྱི་སྐུ་དྲག་གི་ནང་ནས་མི་ཡག་ག་ཅིག་ད་ལྟའི་སྲིད་བློན་ལ་རོགས་པ་བྱེད་མཁན་ཅིག་ཡ་སྲིད་བློན་རོགས་གཉིས། སྲིད་དྲུང་གཅིག་དང་དྲུང་འཁོར་གཅིག་མི་ཡག་ག་ཅིག་གཉིས་བསྐོས་ན་ཟེར་ངེས་རེད། དེ་འདྲའི་བྱུང་རེད། ད་སྲས་རྣམ་པ་དང་རིམ་བཞིའི་གུ་རུབ་ཅིག་ཡོད་རེད་བ། ད་འདིའི་ནང་འདི་གའི་གང་ག་ལོ་ཏོག་ཙམ་ཀུན་འཕེལ་ལགས་ལ་སེམས་པ་ཚིག་ཏུ་ཡོད་པ་ཡ་སོ་ད་ཞིག་ཡོད་རེད། ད་ག་རེ་རེད་ཟེར་ན་མི་ཚང་ཁྲ་ཁ་རེད། མི་ཚང་ཁྲ་ཁ་རེད། ད་དེ་ཚོའི་ནང་ལོགས་དེ་ནས་མི་ཚོ་གང་དཀར་ཤོས་རེད་ཞེ་དྲག་གི་རིམ་བཞིན་ནང་ལ་ཡོད་རེད་བ། ཁོ་ཞེ་པོ་ཅིག་སྤྱང་པོ་འདུག་བ། ཁོའི་བསམ་ན་ད། ཁོ་སྤྱང་པོ་ཡོད་རེད་དེ་དངོས་གནས་སྤྱང་པོ་ཡོད་མ་རེད། ལྐུགས་པ་རེད་ལ། ཡོད་རེད་ཙང་ད་ཁོའི་བསམ་ན་ད་དབང་དེ་ག་རེ་བྱས་ནས་ཀུན་འཕེལ་ལགས་བྱེད་ཀྱི་རེད་ལ། ཁོ་རའི་བྱེད་དུས་ཀུན་འཕེལ་ལགས་མི་རེད། བྱས་ཏེ་ཁོ་ཀུན་འཕེལ་ལགས་ཡག་པོ་ཞེ་དྲག་བྱས་བོད་སྤྱིའི་ལས་བྱ་བྱས་ཞེ་དྲག་ཅིག་ད་དབང་དེ་ཀུན་འཕེལ་ལགས་བྱེད་ཀྱི་རེད། ད་དེ་ལས་ངས་ད་རེས་བས་ཤུགས་ཆེན་པོ་ཞིག་བྱས་ན་མཇུག་མ་ད་ཁོ་བཀའ་བློན་འདྲ་པོ་ཞིག་འདི་ལ་ཡིན་བྱ་ཡག་གི་རེ་བ་ཁོ་སེམས་ལ་དེ་ཅིག་བསམ་པ། ད་དཀར་ཤོས་པས་དེ་ཅིག་ནི་མི་གཞན་པས་དེ་ཁ་ཚང་ནས་སྐྲག་ནུས་ཀྱི་མ་རེད་པ། ད་དུས་གང་ཁོ་ད་གང་ག་བཀའ་མོལ་གནང་ད་ཨེ་ནི་སྲིད་བློན་གྱི་རོགས་པ་དེ་སྐུ་དྲག་ཟེར་བསྐོས་ན་ག་རེ་ཡོང་གི་རེད། ཨ་ནི་ཀུན་འཕེལ་ལགས་བསྐོས་ན་ཡག་པོ་ཡིན། ཨ་ནི་དཀར་ཤོས་པས་རང་སོང་། དཀར་ཤོས་པས་ད་དེ་ཚོགས་ཆུང་དེ་ནང་ལབ་རེད་པ། གང་ག་ལོག་དེ་ཡག་པོ་འདུག་ད་ཡག་པོ་འདུག་ད་དེ་ཡག་པོ་རེད། མོ་ད་མ་རེད་ལབ་ན་ཡང་ཉེན་ཁ་ཡོད་རེད་ན། དེ་ག་འདི་ཡག་ཡོད་རེད། དཀར་ཤོས་པས་ད་གང་ཅི་ར་མེད་ད་མེད་ཤ་པ་ཤོ་པ་རེད་བ། ཚོགས་ཆུང་ཟེར་མཁན་དེ་ད་མི་ཡི་གསུང་དུ་ཕྱིས་སུ་སྐད་ཆ་ཕར་ཚུར་དང་པོ་དེ་དཀར་ཤོས་པས་ལབ་པ་རེད། མི་དེ་ད་ཡག་པོ་འདུག་མི་གཞན་པ་ཅིག་གིས་ད་ལྟ་འདིའི་བཀའ་མོལ་བྱུང་ཡང་ཀུན་འཕེལ་ལགས་ག་འདྲ་འདུག་ཅིག་ཟེར། གང་ག་ཨོ་ཀུན་འཕེལ་ལགས་ཡག་པོ་འདུག་དཀར་ཤོས་པས་གཞི་ནས་ཨ་ཀུན་འཕེལ་ལགས་ཡག་པོ་འདུག་ད་ར་བི་རོ་བི་བྱས། ད་དངོས་གནས་དེ་དཀར་ཤོས་པས་ཟེར་བ་རེད། ཨ་ནི་འདི་དཔེར་ན་འདི་ཁྱེད་རང་གི་དཔེར་ན་ཨ་ནི་ཚོགས་ཆུང་འདི་ཚོ་ཡོད་རེད་པ། ཡོད་རེད། ཨ་ནི་ཡང་ད་ཚོགས་སུ་རྒྱལ། མ་རེད་མ་རེད། ཚོགས་ཆུང་འདི་ག་དེ་རེ་རེ་གི་བསམ་འཆར་རེ་རེ་ཡི་གེ་བྲིས་རེད་པ། ཡི་གེ་ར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 ེ། ང་ཚོ་ང་ཚོ་རིམ་བཞིན་བསྟན་རྣམ་པ་ཚོས་བྱེད་ཀྱི་གོ། དེ་ནས་དེ་འདི་ག་གང་ག་རུག་རུག་བཟོས་ཡོང་དུས་གང་ལ་ལོག་གི་འདུག་ཨ་ནི་གང་ག་ལོག་གི། མཁན་ཆུང་ཚོའི་བསམ་འཆར་ལ་འདི་འདྲས་ཅིག་འདུག་ཨ་ལས། དེ་ནི་དེ་གི་དེ་གི་རིམ་བཞིན་གསན་རྣམ་པས་དེ་འདྲས་ཅིག་འདུག་དེ་ཚོ་ལབ་ཡོང་དུས་གང་ལ་ད་དེའི་ཉིན་མོ་དེ་ཅིག་གི་ཨ་ནི་ཡང་གྲྭ་པ་ར་བ་ཁ་ཤས་ཀྱིས་ད་དེ་ཀུན་འཕེལ་ལགས་དེ་ཡོང་གི་རེད་པས་ཟེར་ངེས་རེད། མཁན་པོ་ཁ་ཤས་ཀྱིས་ད་ཀུན་འཕེལ་ལགས་ཀྱིས་དེ་བྱེད་ཡ་དེ་ཡག་པོ་ཡོང་གི་མ་རེད་ཟེར་ངེས་རེད། དེ་འདྲས་མཁན་པོ་དེ་འདྲས་ལབ་ལ། ངོས་ག་རེ་རེད་ཟེར་ན་ཁོ་ཚོ་རྒད་པོ་ཅིག་དགོས་གི། གྲྭ་པ་ཅིག་དགོས་གི། དེ་ཆོས་ཀྱི་ཁོ་རང་ཚོའི་དེ་ལ། ཐེག་ཆེན་ཕར་ལྟ་དེ་ཚོ་ཆང་བཙོང་ཡག་ལ་ཅིག་ལབ་གི་ཡོད་རེད་པ། དེ་ཁོ་ཁྱད་ཡོད་མ་རེད་དེ། ཁོ་རང་ཆོས་ཀྱི་དོན་དག་རེད། ཅིག་དེ་འདྲས་ཅིག་ཁོ་ཚོ་ཅིག་ལབ་པ་རེད། ལབ་ནས་དེའི་ཉིན་མོ་ཅིག་ཡ་རི་ཡ་རི་བྱས་ནས་ད་དེའི་དགོང་དག་གྲོལ་བ་རེད། ད་དེའི་དགོང་དག་གྲོལ་བ་ད་ག་ད་ལུང་ཤར་ཞེ་པོ་ཅིག་བཞེས་པ་རེད། ཡ་ང་ཅིག་ཅིག་ཡ། ད་ཚོགས་འདུ་ར་བ་ཞིག་དེ་ནས་མཁན་པོ་ར་བ་ཞིག་ཅིག་བསམ་འཆར་ར་བ་ཞིག་ཡོད་ན། ཨོ་རེད། ཨ་ནི་ཁ་རེ་ལག་པ་འཛུགས་ག་ག་འདྲས་ལབ་དགོས་ཐ་ག་རྒྱ་ཤ། མ་རེད་མ་རེད་མ་རེད། ལུགས་སྲོལ་ཡོད་རེད། ད་མི་མཁན་པོ་20་ཐམ་པ་དེ་བསྡད་ཡོད་ན་མཁན་པོ་གཅིག་གཅིག་གཅིག་ཟེར། མཁན་པོ་གཅིག་ཟེར། ཁོ་རང་ཚོ་ཕར་ཚུར་བཤད། ད་འོ་ན་ང་ཚོ་གང་ག་ཐག་ཆོད་པ་ག་འདྲ་ཡིན་པ་ཨེ་ཤི་ཡེ་ཤི་ཡིན་ཐག་ཆོད། ད་འདི་ཨོབ་ཇེག་ཤན་མི་འདུག་ཡང་ཁ་ཤས་ཀྱིས་འདི་དོན་དག་འདི་གཅིག་ཉུང་རུ་གཏོང་ཟེར་ཡང་གཅིག་དེ་བཟོས། ཡང་ཁ་ཤས་ཀྱིས་འདི་ཉུང་བ་དེ་འགྲིག་གི་མ་རེད་ཡར་སྤར་ཟེར་ཡང་རེད། ལག་པ་བཀྱག་ནས་གྲངས་ཀ་བཀྱག་གི་མ་རེད། ཡ་རེད། མ་རེད་པ། ད་དཔེར་ན་ད་ཁོང་ཚོས་སྐད་ད་ཀུན་འཕེལ་ལགས་དེ་འདྲ་ཡ་ཡ་ཤ་ན་ཡག་པོ་ཡོད་རེད་ཟེར་ནས་དེ་འདྲ་ག་དེ་ཟེར་ན་མ་གཏོགས་ད་རིམ་བཞིན་བྲིས་པ་རེད་པ། ཨ་ནི་ཡང་འདི་ཡག་པོ་མ་རེད་ག་འདྲས་གསུང་གི་རེད། ཡ་མ་འདྲ་ཡག་པོ་མ་རེད་ལབ་གི་རེད། མ་རེད་ཟེར་གི་མ་རེད། ཚོགས་འདུ་ནང་ནས་མི་དེ་ལ་ད་དེ་རང་ད་ཀུན་འཕེལ་ལགས་ད་མི་དེ་འདྲའི་ད་གཞུང་ཞབས་པ་མ་རེད་གས་ཨེ་ཡོང་ཟེར་ཡང་འདྲ་པོ་དེ་འདྲ་ད་མི་གཅིག་གཉིས་ཀྱིས་དེ་འདྲ་ལབ་ཡོད་རེད། མ་གཏོགས་དེ་ཚོ་ཆ་ཞེ་པོ་བཤད་གི་མ་རེད། ལ། ལ་འདི་ལབ་དུས་གང་ལ་ཡང་རིམ་བཞིན་སྲས་རྣམ་པའི་ནང་ལ་ལྕང་ལོ་ཅན་དགོངས་སྐུ་ཞུ་སྲས་རྣམ་པ་རེད་བ། དེ་དུས་ཁོ་གོ་ས་ཕབ་ནས་ཁོས་ལབ་རེད། རྒྱལ་པོ་གཅིག་བླ་མ་གཅིག་ལ་བསྐོས་དང་དེའི་ཕྱག་མཛོད་ཡོན་ཏན་རང་ནས་མེད་པ་ཟ་ས་ཡིན་ཟེར་མཁན་དེ་འདྲ་ཡོང་། དེ་ཚོས་སྣ་ཐག་དཔེ་དེ་འབོ་གང་ཟེར་དེ་འདྲ་སུས་དེ་སྔ་ལྐུགས་པ་དེ་འདྲ་སླེབས་ན་ག་འདྲ་ཡོང་གི་རེད་ཟེར་མཁན་དེ་འདྲ་ལབ་པ་རེད། ལབ་པ་རེད། ཅིག་ལབ་པ་རེད་དེ། ད་དེ་དོན་དག་སྙིང་པོ་གང་མི་འདུག་ ཡི་གེ་དེ་ག་དེ་རུག་རུག་བཟོས། བཟོས་བྱས་ནས་འདི་ཡར་ཁྱེར་ནས་དེ་ཕུལ། བཀའ་ཤག་དང་སྲིད་བློན་ལ་ཕུལ། ད་ཁོང་ཚོས་ཅིག་ཀློག་ནས་ད་ཁོང་ཚོ་དེ་དུས་ད་མང་ངེས་དེ་བླ་མ་ཅིག་ཟེར་གྱི་ཡོད་རེད་པ། ཡོད་རེད། ད་དེ་ཐག་མ་ཆོད་པ་བྱས་འདུག་བསྡད་པའི་བར་དུ་དེ་ད་ལུང་ཤར་བསམ་ལ་ད་ཏག་ཏག་ཅིག་གི་ཀུན་ཕན་ལགས་རེད། དབང་དེ་བྱེད་ཀྱི་རེད། དེ་བྱས་ན་ད་ང་དཔེ་ཚུགས་ཀྱི་རེད། ད་སྐུ་ཉིད་དགྲ་རང་བཞིན་ཡོད་རེད་པ། སྔ་མོ་ནས། ད་ཨེ་ནས་ཀུན་ཕན་ལགས་ལ་ཁོས་མཁས་པོ་ཞེ་དྲག་བྱས། ང་སྐུ་གི་ཡི་གེ་དེ་སྤྲད་རོགས་གྱིས་སྤྲད་རོགས་གྱིས་ཟེར་ལབ་ནས་ཉི་མ་ད་ལྔ་དྲུག་ཅིག་འགྱངས་མེད་འགྲོ། ད་ཚེས་པ་4ནས་5 6 7 8 ད་དེ་འདྲས་ད་ཉི་མ་4 9དེ་འདྲས་ཅིག་བར་དུ་ལ་འདུག་ལས་རེད། དེའི་ཉིན་མོ་ཉི་མ་གཅིག་ཀུན་ཕན་ལགས་ཀྱིས་ད་ཁྱེད་རང་གི་ཡི་གེ་ཁ་ཤས་ཉིན་འགའ་ཡོད་རེད། འདི་ངས་མར་སྤྲད་ཡོད། ཙམ་སྒྲ་དེ་ནི་སྐུ་མདུན་གྱི་ཙམ་སྒྲ་རེད། སྐུ་མདུན་གྱིས་མར་སྤྲད་པའི་ཙམ་སྒྲ་ཁོས་ཡར་བྲིས་ཡོད། ཙམ་སྒྲ་དེ་ངས་བསུབས་ཡིན། དངོས་གནས་བསུབས་པ་ཡིན། ཁྱེད་རང་རྩ་ནས་སེམས་ཁྲལ་བྱེད་དགོས་མེད། ད་བས་ང་ཉུང་ཡག་པོ་ཡིན་ཟེར་ནས་རོགས་པ་རོགས་བྱས་པ་རེད། བྱས་ཙང་ལུང་ཤར་སེམས་སྐྱིད་པོ་རུ་བྱུང་། ད་ཡི་གེ་དེ་བསུབས་ཚར་ན་ད་ང་ལས་ཀ་དེ་འགྲིག་གི་རེད། ད་ཡིན་ནའི་ངས་ཀུན་ཕན་ལགས་འདི་ད་ཁོ་དབང་དུ་བྱེད་གར་འགྲོ་དུས་གང་ཅི་དཔེ་མེད་པ་བཟོ་དགོས་རེད། ད་ཁོ་རང་རང་གི་ལབ་ན་ཀུན་ཕན་ལགས་ཡག་པོ་མ་རེད་ཟེར་འགྲིག་གི་མ་རེད་བ། ཁོས་མི་འགྲིག་དུས་ཁོའི་བསམ་བློ་དེ་ག་རེ་ཡོད་ཟེར་ན། འབྲས་སྤུངས་དང་སེ་ར་ཟེར་མཁན་དེ་ཤུགས་ཆེན་པོ་ཡིན་པ་དེ་ཤེས་འདུག་དེ་ཡོང་དུས་འབྲས་སྤུངས་ཀྱི་ནང་ལ་མི་དབང་ཆེ་ཤོས་དེ་སོག་རྗེས་སུ་དཀོན་མཆོག་ཟེར། སྤོ་བོ་གང་གི་མགོ་དཀར་པོ་ཅིག་འདུག་དེ་ཡོན་ཏན་ཆེན་པོ་ཅིག་འདུག་དཔེ་ཆ་ཤེས་མཁན་དེ་འདྲ་མ་རེད། རྗེས་སུ་ཟེར་མཁན་དེ་རྒྱུ་ཆེན་པོ་རྒྱུ་ཆེན་པོ་ཆེན་པོ་དེ་རེད། དེ་གྲྭ་པ་མ་རེད། སྐྱེ་དམན་འདུག་འབྲས་སྤུངས་ཀྱི་མི་འདུག་དེ་ད་ཁོའི་དགེ་ཕྲུག་དེ་ད་འབྲས་སྤུངས་ནང་ལ་མི་འདུག་ད་འབྲས་སྤུངས་ལ་གང་ག་ཁོ་མི་དེ་ཅིག་ཕྱིན་པ་ད་ག་གང་ག་ད་དཔེར་ན་ཝ་ཤིང་ཊོན་སི་ནེ་ཊར་ཇེག་སན་ཟེར་མཁན་ར་ད་དེ་འདྲ་ཡི་ཁོ་ཅིག་ཡང་ཁོར་ཁོར་མི་ཅིག་ཡོད་རེད་ལ། ཁོ་ཅིག་མི་དེ་ག་བ་ཕྱིན་ནས་ཁོ་དེ་འདྲ་ཅིག་ཁོ་ཤུགས་ཆེན་པོ་ཞིག་འདུག་ལ། ཨེ་ནི་ཁོ་ཅིག་ཤོད་ཟེར་དུས་ལུང་ཤར་དེ་ཉེ་པོ་ཡོད་རེད། ཁོ་སྔ་པོ་ནས་ཁོ་གྲོགས་པོ་རེད། ཨེ་ནི་ཁོ་ཅིག་ལབ་པ་འདྲ། ཀུན་ཕན་ལགས་དེ་ག་འདྲས་བྱས་པ་དགའ་ཐོག་ཅིག་ཅིག་མར་བཏང་དགོས་རེད་བ། ཨེ་ནི་ཁོས་ལབ་ནི་ད་འོ་ན་ཡིན་ནའི་ཁོ་རང་ཚོ་གྲོས་བྱས་པ་འདྲ། བྱས་པ་རེད་ཅིག་ད་ངས་རེད་བ། ད་ཡིན་ན་སེ་རའི་ནང་ལ་མི་ཞེ་པོ་ཅིག་སེ་རའི་འཇམ་དབྱངས་ཟེར་མཁན་ཅིག་ད་སྔ་མོ་ཡང་གོ་ས་ཅིག་རེད། འཇམ་དབྱངས་ཟེར། ལས་སྣེ་གོ་ས་རེད། ཡང་དཔེ་ཆ་ཡོད་པ་དེ་འདྲ་མ་རེད། ཡང་མི་ཚང་ཆེན་པོ་ཅིག་རེད། ཁོ་འཇམ་དབྱངས་དེ་ཚང་ནས་ད་ལྕགས་ཟུར་ཟེར། ཚོང་པ་རེད། རྒྱ་གར་ལ་ཞེ་དྲག་ཕྱིན་བལ་གྱི་ཚོང་བྱེད་མཁན་ཅིག་འདུག་ཁོ་དེ་དུས་གང་ལ་ལྷ་སར་ཡོད་མ་རེད། འདམ་ལ་ཡོད་རེད། བལ་སྨྱུ་གུ་ཚོང་བྱེད་བྱས། དེ་ལྷ་ཀླུ་དང་ཉེ་པོ་ཡོད་རེད་ད། བྱས་ཙང་མི་གཅིག་རྟ་བསྐྱོན་ནས་ཕ་གིར་བཏང་། འཇམ་དབྱངས་དེ་ལམ་སང་ཚུར་ཤོག་གལ་ཆེན་པོ་ཅིག་ཡོད། ལ། དེ་ལ་དུས་གང་ལ། ད་འཇམ་དབྱངས་དེ་ལྷ་ཀླུ་དང་ཁོང་ཚོ་དཔེ་མི་འདྲ། ད་ཁོ་ཡང་སེ་རའི་ནང་ལོགས་ལ་ཡང་དཔེ་ཁོ་གང་གང་འགྲོ་ཐུབ་ངེས་ཤིག་མི་གང་ག་ལོགས་ལ་ཡང་ཁོ་ཁ་བདེ་བོ་མི་ཡོད་རེད། ཡོན་ཏན་ཡོད་མ་རེད། དཔེ་ཆ་མ་རེད། པོ་ལི་ཊིག་སི། ཁོ་ཚུར་ཞིག་སླེབས། དེ་སླེབས་དུས་གང་ལ་ད་ལུང་ཤར་བྱས། འཇམ་དབྱངས་བྱས། དེ་ནས་སོག་རྗེས་སུ་དཀོན་མཆོག་ཟེར་བྱས། སོག་རྗེས་སུ་དཀོན་མཆོག་གྲྭ་པ་མ་རེད། ཁོང་ཚོ་གསུམ་དེ་གྲོས་བྱས། ཨེ་ནི་སྐུ་དྲག་ནང་ནས་ཁ་ཤས་ཅིག་ད་མང་པོ་མི་འདུག་མགྲོན་གཉེར་ཆེན་མོ་ཟེར་མཁན་ར་བ་དེ་འདྲའི་མི་ཁ་ཤས་ཅིག་འདུག་དེ་གས་དེ་གྲོས་བྱས། ཨེ་ནི་ཁོ་རང་ཚོས་ད་འདི་མེད་པ་བཟོ་དགོས་ཟེར་དུས་གང་ད་དེ་མེད་པ་བཟོ་ས་དེ་སེ་འབྲས་བཟོ་ས་བཟོ་དགོས། ཟེར་དུས་གང་ད་འཇམ་དབྱངས་ཟེར་མཁན་དེ་སེ་རའི་ནང་ལ་ཕྱིན་བྱས་ནས། ད་དཔེ་རྒྱལ་བ་རིན་པོ་ཆེ་ཨེ་ནི་རྩ་ནས་སྨྱུང་བའི་རྩ་ནས་སུ་གཅིག་ཧ་མ་གོ་བ་བཞག་ཡག་ཅིག་ཅིག་ཅན་དུ་རུ་དེ་འདྲའི་བྱུང་ནས་ཡང་མེད་ན་ནི་ཅིག་ངོ་འདྲ་རེ་བ་ག་རེ་བྱུང་བ་ཡིན་ན། ད་འདི་ང་ཚོ་མི་གང་གི་ཡིད་ཆེས་པ་ཞིག་དགོས་ཀྱི་མ་རེད་པས་ཟེར་བྱས། ད་གྲྭ་པ་གང་ག་བསམ་བློ་བསམ་ནས་མི་འདུག་མི་གཅིག་གིས་གཅིག་བྱེད་མཁན་ཞིག་བྱུང་ན་དགའ་ཐག་ཆོད་ཀྱི་རེད། ལ། རེད་ད། གསར་པ་ར་བ་ཅིག་བྱས་རེད། ད་ཡང་དཀོན་མཆོག་གིས་ཡང་འབྲས་སྤུངས་ནང་ཁོ་རའི་མི་ངོ་ཤེས་པ་དེ་འདྲ་ད་དེ་ཚོ་དངུལ་ཏོག་ཙམ་སྤྲད་ཡོད་རེད་ངས་བསམ། འགྲོ་སོང་ཏོག་ཙམ་བཏང་ཡོད་རེད་ལ། ད་ན་ད་མི་དངུལ་མེད་པ་དེ་འདྲ་ལ་ད་བཟོ་རྩལ་15དེ་འདྲ་སྤྲད་ན་ད་དགོས་ཀྱི་རེད་པ། མེ་ལ་ཤིང་རེད་པ། དཔེར་ན་ཧོང་ཀོང་ལ་ཟང་ངེ་ཟིང་ངེ་བྱེད་དུས་རྡོ་རེ་རེ་གཞུས་ན་སྒོར་མོ་རེ་རེ་སྤྲད་ཀྱི་ཡོད་རེད། བྱས་ཙང་ཤེལ་སྒོ་རེ་རེ་སྒོར་མོ་10ཤེལ་སྒོ་10བྱས་ན་སྒོར་མོ་10ཡོང་གི་ཡོད་རེད། དེ་ནང་བཞིན་རེད། ད་མི་སྡུག་ཅག་དེ་འདྲ་ལ་དངུལ་སྤྲད་ད། ད་འབྲས་སྤུངས་ནང་ལ་ཡོང་དུས་ཁ་ད་འབྲས་སྤུངས་ལ་ཁྲིམས་ཡོད། ཚོགས་ཆེན་ཆེན་མོ་ཁྲིམས་ཡོད་རེད་དེ། དེ་ཁྱད་མཚར་པོ་ཞིག་འདུག་དམག་མིའི་རུ་དེ་འདུག་ཞིབ་ནང་བཞིན་ཅིག་བྱས་ཡ་ཡོད་རེད་པ། ད་རེད། དམག་མི་ཡིན་ན་དཔེར་ན་གང་ག་རུ་སྒྲིག་འདུག་བསྡད་ཡོད་དུས་གང་ལ་ག་རེ་ལབ་ནས་དྲ་ཞིག་བྱེད་ཀྱི་རེད་པ། རེད་དེ། ད་དེ་ནས་ བདུད་རྩི་ཟེར་མཁན་རེད་ཅེ་གང་ག་འདུག་བལྟས་ན་ཟེར་མཁན་ཅིག་ཡོད་རེད་པ། དེ་ནང་བཞིན་རེད། ཐོག་ཆེན་ཞལ་ངོ་དེ་ཁྲིམས་ཡོད་པའི་ཁམས་གང་ག་ལ་ཏག་ཏག་ལས་ཀྱི་ཡོད་རེད་པ། ཨོ་དེ་ན། འབྲས་སྤུངས་ཟེར་མཁན་དེ། སེ་ར་གང་ག་ཡིན་ནའི་ལོག་སྲོལ་དེ་རེད་དེ། ཡང་ཉི་མ་གཅིག་ཟང་ངེ་ཟིང་ངེ་གཅིག་བྱས་དུས་གང་ལ། ཐོག་ཆེན་ཞལ་ངོ་བཞེས་བསྡད་ཀྱི་ཡོད། ད་ག་རྒྱལ་བ་རིན་པོ་ཆེ་གི་སྐུ་བཅར་བའི་དོན་དག་རེད་ཅིག་ད་དེ་འདྲ་ཅིག་ལ་གྲྭ་པ་ཁ་ཤས་ཅིག་ཡོང་ཆོས་རའི་ནང་ལ་བསྡད། ད་དེ་ཕེབས་པ་དེ་རེད། ལབ་བསྡད་ན་རེད། དེ་ཚེ་དུས་རྒྱུན་གཅིག་བསྡད་ཤོག་ཟེར། ཁྱོད་རང་བསྡད་ཤོག་ཟེར་ན། རྒྱལ་བ་རིན་པོ་ཆེ་བཅར་ཡ་དེ་གང་མིན་ཟེར་མ་རེད་ན་ག་གེ་རེད་ཟེར་གི་རེད་པ། འོ་རེད་ཁྱོད་བསྡད་ཤོག་ད་གང་ལ་སོང་མི་ཁ་ཤས་ང་རང་ཚོའི་མི་གང་ག་འགྲོ་གི་ཡོད། ད་ང་ཚོ་བལྟས་ན་དེ་ང་ཚོ་འགྲོ་གི་ཡོད་རེད། ད་གང་ལ་སོང་ཐོག་ཆེན་ཞལ་ངོ་ཡོང་གི་ཡོད་རེད། རེད་པ། ཁོ་གཏན་འཇགས་སུ་གཡུག་བཞག་དེ་སྐབས་སུ་དགའ་ལྡན་གཡུག་བཞག་ནི་གང་ཡིན་ན། མ་དགའ་ལྡན་ཐག་རིང་པོ་རེད། ད་ཐག་རིང་པོ་རེད་པ། དེ་ཕན་ཐོགས་ཀྱི་མི་ཡིན། དགའ་ལྡན་གྱི་མི་གཉིས་འདུག་འཐུས་མི་ཅིག་དེ་ཚོ་ད་དེ་དུས་དགའ་ལྡན་མཁན་པོ་འདུག་ད་དེ་ཚོ་ཚོས་འོང་ཟེར་གི་རེད་པ། ད་དེ་ཚོ་ཞིབ་པོ་ཤེས་ཡོད་རེད། ཁྱེད་རང་ཚོ་མི་གཅིག་གཏོང་ཤོག་ཟེར་གི་རེད། འདི་སེ་འབྲས་ཀྱི་མཁན་པོ་དེ་ཚོ་ཡང་འདི་འདྲ་ནང་བཞིན་ཉམས་རྟོགས་ཡོད་རེད། ཡོད་ན་ཁོང་ཚོ་ཁ་ཁ་རེད་ཟེར། ད་ཁོང་ཚོ་ཁ་ཁ་ལ་གཅིག་བྱས། གཅིག་བཟོས་བྱས་ནས་ད་ཏོག་ཙམ་སོ་དང་བྱ་མོའི་དེ་ཚོ་བཏང་ནས་མ་ཤེས་པ་ནང་བཞིན་ཅིག་བྱས། བྱས་ཨེ་ནི་གྲྭ་པ་འུ་འུ་ཟེར་དུས་ཙམ་ཨེ་མཁན་པོ་དེ་ཚོ་ཡོང་ད་ག་རེ་བྱས་པ་རེད། ཁྱེད་རང་ཚོ་ག་རེ་བྱས་པ་རེད། སྐད་ཆ་དྲིས་དུས་ཁོང་ལ་རྒྱལ་བ་རིན་པོ་ཆེ་གཤེགས་པ་ང་ཚོ་ཟེར་གང་གི་ལུང་བཀའ་འགྲོ་བ་རེད། བཀའ་འགྲོ་བ་རེད། ང་ཚོའི་གཞུང་ལ་སྐད་ཆ་དྲིས་དགོས། ང་ཚོ་ཌིས་ཀ་སི་བྱེད་ཀྱི་ཡིན། ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཟེར་ལབ་དགོས། ཨེ་ནི་མཁན་པོ་དེ་ཚོ་ཡོང་ཟེར་ནས་ད་ག་རེ་བྱས་པ་ག་ཨ་མ་རེད་ད་ཟེར། ཨེ་ནི་ཁོ་རང་ཚོས་ཡང་ཚོགས་འདུ་ཡག་ག་ཞིག་ཡོད་རེད་པ། འདི་ཚོགས་ཟེར་ཏེ་ཨེ་ནི་བྱ་མོའི་ད་དེ་ཚོ་དེ་སླེབས་ཀྱི་ཡོད་རེད། འདི་སྐུ་དྲག་རེད་ཟེར། མིང་ཡོད་རེད། ད་གྲྭ་སའི་བླ་སྤྱི་ཟེར། བླ་སྤྱི། བླ་སྤྱི་ཟེར་ད་ལོགས་སུ་ཡོད་པ་རེད། ད་ཡུ་ནི་ཝར་སི་ཊི་གི་ཡིན་ད་ཅུ་ཡིན་ཟེར་སྐད་རྒྱབ་བྱེད་དུས་གང་ལ་ཨོ་ཁྲིན་པ་གི་ད་དེ་འདྲ་མ་བྱེད་མ་བྱེད། ཨོ་ཁྲིན་ག་ད་ཨ་ལི་དེ་གྲྭ་ཚང་དུ་གང་ག་འཛོམས་ནས་སྐད་ཆ་དྲིས་ཟེར་ང་རེད་ཟེར་གི་རེད་པ། ད་འདྲིན་དུ་བྱེད་ཁྱེད་རང་སྐད་ཆ་དྲིས་ཟེར་དུས་ད་དེ་ག་འདི་ཨེ་ནི་མི་གང་ག་ཡང་ཀྲུའུ་རེན་བཅས་ག་འཇུག་མ་འཇུག་མི་འདུག་སོང་ཙང་ཨེ་ག་འདྲ་བྱས་པ་ག་ཨེ་ནི་འོ་ན་ང་ཚོ་སེ་ར་དང་འབྲས་སྤུངས་ཨེ་དགའ་ལྡན་གྱི་མི་ཅིག་ཤོད་ས་ད་དགའ་ལྡན་གྱི་ཞིབ་པོ་ཤེས་མི་འདུག་མི་དེ་འདི་ལ་ཡོད་རེད། ཡིན་གཅིག་མིན་གཅིག་ཐེངས་གཅིག་ཤེས་མི་ཤེས། ད་དགའ་ལྡན་གྱི་མི་ཅིག་ལབ་དགོས་རེད། དགའ་ལྡན་གྱི་གྲྭ་པ་ཚོས་ཟེར་གྱི་འདུག་ཁྱེད་རང་ཚོ་ཕྱིན་ནས་འབྲས་སྤུངས་དང་སེ་ར་གཉིས་ག་རེ་བྱེད་ཀྱི་རེད་ནས་འདི་ནང་བཞིན་གྱི་ལ་ཁོ་ཁག་མི་འདུག་གུང་ཁྲན་ཚང་འགྲོ་གི་ཡོད་ཟེར་ནས། ད་དེ་བཏང་བར་ད། དེ་ཚོགས་འདུ་དེ་སེ་ར་དང་འབྲས་སྤུངས་ཀྱི་མཁན་པོ་མཉམ་དུ། ཁོ་རང་ཚོ་ཅིག་ཚོགས་ཚོགས་བྱས་ནས་ཨེ་ནི་ཡི་གེ་ཅིག་བཟོས། ཡིན་ནའང་ཨེ་ནི་དོན་ཚན་དང་པོ་དེ་ཨེ་ནི་རྒྱལ་བ་རིན་པོ་ཆེ་གི་གསེར་གདུང་བཞེངས་ཡག་དེ། ད་དེ་དུས་གང་ལ་གསེར་གདུང་བཞེངས་ཡག་དེ་ཀུན་ཕན་ལགས་ལ་ཌིའུ་ཊི་སྤྲད་ཚར་རེད་པ། སྤྲད་ཚར་ཙང་ཀུན་ཕན་ལགས་ཀྱིས་ཀྲོག་ཀྲོག་བྱས། རྒྱལ་བ་རིན་པོ་ཆེ་གཤེགས་ནས་མོ་ཊ་ཐེངས་དང་པོ་ཞིག་བཏང་། ཁྱེད་བོད་ལ་མོ་ཊ་བཏང་ནི་ཡོད་མ་རེད་པ། རྒྱལ་བ་རིན་པོ་ཆེ་དང་ཀུན་ཕན་ལགས་མོ་ཊ་ཡོད་མ་རེད་པ། བོད་དེ་དུས་ཡོད་མ་རེད། གཅིག་ཡོད་མ་རེད། མེད་དུས་ད་རྒྱལ་བ་རིན་པོ་ཆེ་གཤེགས་ནས་མོ་ཊ་དང་འུར་འུར་ཟེར་མཁན་ཅིག་བཏང་ནི་ཡོད་མ་རེད། མེད་དུས་ཀུན་ཕན་ལགས་ཀྱིས་ཉི་མ་གཅིག་གསེར་དེ་གས་དེ་འོ་ཟོས་སུ་བླུགས་བྱས་མེ་ལ་ཚ་པོ་ཟེར། ཞུ་ར་ཅིག་ཡོད་རེད་པ། ཨེ་ཉི་མ་གཅིག་ཨེ་ནི་ནོར་བུ་གླིང་ནས་གསེར་མང་པོ་ཅིག་མོ་ཊའི་ནང་བླུགས་བྱས་ནས་དྲ་ཕྱི་ཟེར་མཁན་དེ་འོ་མོ་ཊའི་ནང་ཕྱིན་གྱི་ད་མི་གང་ག་བསྟན་དུས་ཁོའི་པོ་སི་ཤན་རབ་དེ་ད་ལྟ་བཏང་ནས་ལུགས་འཛིན་བྱས་ཡོད་རེད། ད་ལྟའི་གཏོང་རོགས་ཅིག་དེ་མཐོང་བར་མི་གང་ག་ལོག་དེ་ཁོ་ཡི་གེ་ཕྱིན་ནས་གསེར་དེ་མང་པོ་ཅིག་བླུགས་བརྒྱབ་པ་རེད། ཁྱེད་རང་མཁྱེན་སོང་ངས། ལོས་བྱས་ད་དེ་དུས་ལུང་ཤར་ལྟར་ད་ཕལ་ཆེར་མེ་རོ་ཅིག་ཡང་འབར་ཡོང་དགོས་ད། ད་སོང་དེ་གསེར་བླུགས་རྒྱག་ཕྱིན་པ་རེད་ད། ད་ཁོང་ཚོ་ཁ་ལག་མཉམ་དུ་ཟ་གི་ཡོད་རེད་ད། ད་དབང་གང་ག་སྐུ་རྒྱལ་ལུང་ད་མགྱོགས་པོ་ཅིག་མགྱོགས་པོ་ཅིག་ལུང་ཤར་ཟེར་གྱི་སེམས་ཀྱི་ནང་ལ་བསམ་གྱི་ཡོད་རེད། མི་ལ་ད་ཤེས་ཀྱི་མ་རེད། ད་ངའི་ཉེས་པ་དེ་ནི་བསུབ་ཚར་བ་རེད། ངའི་ཉེན་ཁ་ཆེན་པོ་དེ་ནི་བསུབ་ཚར་བ་རེད། ལ་ང་བློ་བདེ་པོ་ད་ང་ཁ་ཁ་དེ་དེ་ངའི་ཀུན་ཕན་ལགས་དོན་དུ་མཁས་པོ་རེད་བྱས། ཨེ་ནི་གྲྭ་པ་དེ་ཚོའི་ནང་ལ་མགྱོགས་པོ་ཅིག་མགྱོགས་པོ་ཅིག་ཁོས་ཡི་གེ་ཟེར་གྱི་ཡོད་རེད། གྲྭ་པ་དེ་ཚོས་ཡི་གེ་གཅིག་བྲིས་ནས་དོན་ཚན་དང་པོ་དེ་ལ་རྒྱལ་བ་རིན་པོ་ཆེ་གི་གསེར་གདུང་བཞེངས་ཡ་གལ་ཆེན་པོ་ཞེ་དྲག་རེད་ཟེར། ཅེས་ཆོས་ལྡན་བྱས། འདི་ད་ག་དེ་ག་འཇུག་མ་འཇུག་བཞེངས་པས་འགྲིག་གི་མ་རེད། ཨེ་ནི་དཔེ་ཆ་ནང་བཞིན་གྱི་གཞུང་དེ་བྱས་པ་ལུགས་སྲོལ་མཐུན་པ་ཞིག་དགོས་ཀྱི་འདུག་ད་ཀུན་ཕན་ལགས་ལ་བྱེད་མ་བཅུག་ཝར་ནིང་རེད། རེད། དངོས་སུ་བྲིས་རེད། དངོས་སུ་བྲིས་ཡོད་རེད། ཀུན་ཕན་ལགས་སྐད་ཆ་ཡོད་མ་རེད། འདི་ལུགས་སྲོལ་མཐུན་པ་ཞིག་དགོས་ཀྱི་རེད། མཆོད་རྟེན་འདི་ལུགས་སྲོལ་མཐུན་པ་ཞིག་བཟོ་དགོས་རེད་ཟེར། ད་ཀུན་ཕན་ལགས་ཀྱི་ལས་ཀ་ཅིག་འགོ་བཙུགས་ཀྱི་ཡོད་རེད་པ། རྩེ་ད་ལུག་རྒྱབ་ད་ཁོ་ལས་ཀ་དེ་གི་བྱེད་ཀྱི་ཡོད་རེད་པ། ད་ཁོ་རང་ཚོ་དེའི་ནང་ལ་ཅིག་ཡོང་དགོས་ཀྱི་ཟེར། དོན་ཚན་གཉིས་པ་དེ་ལ་ཨེ་ནི། རྒྱལ་བ་རིན་པོ་ཆེ་ཨེ་ནི་ད་རེས་རྩ་ནས་ག་རེ་བྱས་པ་དེ་རྩ་ནས་ཧ་མ་གོ་བ་ལ། སྙུང་བ་རྩ་ནས་ཧ་མ་གོ་ཉི་མ་གཅིག་ལ་གཤེགས་ཟེར་མཁན་དེ་ང་ཚོ་བོད་མི་མང་ཨེ་གྲྭ་ས། གང་ག་ལོག་ག་སེམས་ཁྲལ་ཞེ་པོ་ཅིག་བྱུང་སོང་། བྱས་ཙང་འདི་གང་ག་དང་མི་མང་གང་ག་ལོག་ཨེ་ནི་རྒྱལ་བ་རིན་པོ་ཆེ་དངོས་གཤེགས་པ་དེ་ཡིད་ཆེས་པ་ཅིག་གི་པུ་རུབ་ཅིག་བསྟན་དགོས་ཀྱི་རེད། དོན་ཚན་གཉིས་དེ། དོན་ཚན་གསུམ་པ་དེ་ཨེ་ནི། ད་ཕྱིས་འབྱུང་བོད་ཀྱི་དབང་བྱེད་མཁན་དེ། སྔ་མོ་ནང་བཞིན་བྱས་ནས་བོད་ཀྱི་རྒྱལ་པོ་བླ་མ་ཅིག་དགོས་ཀྱི་རེད། མཁྱེན་སོང་ངས། བླ་མ་ཅིག་དགོས་ཀྱི་རེད། འདི་པས་ཏན་ཏན་ཏིག་ཏིག་ཅིག་མགྱོགས་པོ་ཅིག་ཐག་བཅད་དགོས་ཀྱི་རེད། ཡི་གེ་གཅིག་ཕུལ། སོ། ད་བཀའ་ཤག་ཕུལ་དགོས་རེད་པ། ཕུལ། འདི་བཀའ་ཤག་འདི་ཚ་བའི་ཚོགས་འདུ་ནང་ལ་འདི་མཁན་པོ་ཚོ་མེམ་བར་དེ་ཚོ་སོ་སོ་ དེ་ཚོ་སྡོད། སྡོད་ནས་ད་མཁན་པོ་དེ་ཚོ་གང་ག་བཞེས་བསྡད་ཡོད་རེད། མཁན་པོ་དེ་ཚོ་ལ་བསམ་བློ་མི་འདུག་མཁན་པོ་དེ་ཚོ་ད་ཁོ་རའི་མཁན་པོ་བཀྲུང་ཡག་གི་བསམ་བློ་མ་གཏོགས་པོ་ལི་ཊིག་སི་ཞེ་པོ་ཁོ་ཡོད་མ་རེད། ད་ག་རེ་རེད་ཟེར་ན་བཟོ་མཁན་གྱི་མི་དེ་ཚོ་ལ་བཟོ་མཁན་ཡོད་མ་རེད། གཞན་པ་དེ་ཚོ་ད་དེ་རིང་གཅིག་ཕྱིན་ནས་གཅིག་ད་དེ་བྱས་ན་ཁོ་རའི་ད་ཉི་མ་གཅིག་གི་ལས་ཀ་ཚར་བ་ནང་བཞིན་རེད། གའི་བསམ་བློ་ཞེ་པོ་མི་འདུག་དེ་ཨེ་ནི་དེ་བྱེད་དུས་ཙང་ཨེ་ནི་ང་ཚོས་འདི་ཡི་གེ་འདི་ཕུལ་བྱེད་མཁན་གྱི་ག་སའི་འཐུས་མི་ཟེར་མཁན་ཅིག་གསར་པ་ཅིག་བཟོ་དགོས་ཀྱི། འཐུས་མི་ཟེར་མཁན་ཅིག་འདི་དུས་དགོས་དུས་ཙང་ཨེ་ནི་འབྲས་སྤུངས་ནས་ཟེར་དུས་ད་འབྲས་སྤུངས་ནས་སྦྱིན་པ་འཐུས་མི་ཟེར་མཁན་ཅིག་འདུག་འདི་འདི་རེད། སོག་རྗེ་སུ་དཀོན་མཆོག་ཟེར་མཁན་ཅིག་གྲོགས་པོ་ཅིག་མི་ཁ་བདེ་པོ་ཅིག་འདུག་ཁོ་གཅིག་དང་ཨེ་ནི་མི་ཁ་ཤས་ཅིག་དང་། སེ་ར་ནས་བྱམས་སྨོན་གྱི་བྱམས་སྨོན་ཁོ་ར་བྱས། དེ་མིན་པ་ཡང་ཁམས་པ་ཡིན་ཟེར་བ་ཏི་པི་ཅག་མི་སོག་པོ་རིང་པོ་ཅིག་འདུག་འདི་དང་དེ་འདྲས་ཀྱི་མི་ཁ་ཤས་ཤིག་འདུག་དགའ་ལྡན་ནས་མི་གཅིག་གཉིས་ཡོད། ད་མི་དེ་གས་ཅིག་བྱས་ནས་འཐུས་མི་ཡིན། འབྲས་སྤུངས་ནས་འཐུས་མི་བདུན། སེ་ར་ནས་བཞི། འབྲས་སྤུངས་ནས་བཞི། སེ་ར་ནས་གསུམ། དགའ་ལྡན་ནས་གཉིས་བྱས་ནས་འཐུས་མི་མི་དགུ་བྱས། ཨེ་ནི་ད་རིང་གི་འདིའི་ལས་ཀ་འདི་བས་བཀའ་ཤག་ལྟར་ཞུས་ག་ག་བྱེད་ཡག་ད་ག་ག་ལོ་ཨེ་ནི་དེ་ཡིན། ཁྱེད་རང་ཚོ་དེ་གའི་དེ་སེ་འབྲས་དགའ་གསུམ་གྱི་ཚབ་ཡིན། ད་ཁོང་ཚོ་དབང་བྱུང་བ་རེད། དེ་འཐུས་མི་ཚོ་ཁོ་ནི་བཏང་བ་རེད། མཁན་པོ་ཚོ་ད་ཡང་དེ་འདྲ་ཚོགས་འདུ་ ཆ་ཚང་རེད། ད་དགོངས་པ་རེད། དམངས་དེ་གའི་ཅིག་གི་ཤེས་ཡོད་མ་རེད། ཅིག་ཚོ་བྱེད་དགོས་ཀྱི་ཡོད་ཟེར་མཁན་ཅིག་གི་ད་སྐད་རྒྱབ་ཡ་ཅིག་བྱས། སྐད་རྒྱབ་ཚར་ར་ད་ག་ཡི་གེ་སྐད་ཆ་ལྷོད་ལྷོད་བྱས་བཤད་དུས་གང་ལ། མཁན་པོ་དང་ཇི་ལྟར་ཤེས་ཡོད་དེ་ད་མཁན་པོ་དེ་ཚོས་ག་རེ་ཅིག་ག་རེ་ཅིག་གོ་གི་ཡོད་ན་བསམ་པ་མ་གཏོགས་བསམ་བློ་ཡོད་མ་རེད་པ། དེའི་ནང་ད་མི་བཟོ་མཁན་ཅིག་མི་གཉིས་གསུམ་ཡོད་རེད་པ། དེ་གས་དེ་ད་ག་ཏག་ཏག་གི་ཕོ་ཁ་དེ་ཏག་ཏག་ཁོ་ར་བསྒྲིགས་ཤག་ད་དེའི་ནང་ལ་གོ་ཡ་དེ་ལ། ཨ་ནི་མི་དེ་ཚོ་རྩ་བའི་མི་དེ་ཚོ་ཁོང་ཚོའི་ཐད་སྐུ་ཞབས་ཡོད་པ་དེ་ཚོ་ཐད་ཚབ་ཏུ་ཕེབས་པ་དེ་ཚོ་ཡོད་རེད་པ། ཚབ་ཏུ་ཕེབས་རེད་དེ་ད་མི་གཅིག་གིས། ད་ཁོ་རང་ཚོ་གྲོགས་པོ་གཅིག་གིས་དེ་སྐུ་ཞབས་བྱམས་སྨོན་འདི་དཔེ་ཞེ་དྲག་མི་ཡག་པོ་རེད་པ་ཟེར། ལབ་ན་ཨོ་ཡིན་དགོས་བྱུང་། ད་བྱམས་སྨོན་འདི་མི་སྐད་གྲགས་ཆེན་པོ་འདུག་སོག་རྗེ་སུ་དཀོན་མཆོག་འདི་འདི་འདུག 1914སིམ་ལ་ལ་ཡོད། འབྲས་སྤུངས་ཀྱི་འཐུས་མི་བྱས། བྱམས་སྨོན་འདི་1914ལ་ཡར་སིམ་ལ་ལ་སེ་རའི་འཐུས་མི་ཡོད། ཨ་ནི་མ་གཞི་ནས་ད་འཐུས་མི་གི་གདམ་ཡག་གི་དབང་དེ་དེ་ད། མཁན་པོ་ལ་མི་འདུག་མཁན་པོ་མི་འདུག་ཨ། མཁན་པོ་ལ་མི་འདུག་ད་མི་གཅིག་གིས་དེ་མིང་དེ་བསྟན་ཚར་སོང་ན་ད་མི་གཞན་པ་གཅིག་གིས་དེ་ཨོབ་ཇེག་ཤན་བྱེད་མཁན་ཙམ་ཡོད། མེད། འདི་འགྲིག་གི་མ་རེད། བྱམས་སྨོན་འགྲིག་གི་མ་རེད་ཟེར་ལབ་ནུས་ཀྱི་ཡོད་མ་རེད། ཁ་རེ་ཚོགས་འདུ་ཚོགས་དུས། དཔེར་ན་སེ་ར་ནང་ལ་ཆ་ཚང་ཚང་མ་རེད། ཚོགས་འདུ་ཚོགས་ཀྱི་ཡོད་རེད། འདི་ཚོགས་འདུ་ཚོགས་མཁན་གྱི་མེད་ལ། མི་དེ་ག་གང་ག་ལོག་ལ་བསམ་བློ་འཁོར་གྱི་ཡོད་མ་རེད། མི་རེ་རེ་ལ་བསམ་བློ་ད་དེ་རིང་ཡར་ཅིག་ཕྱིན་ད་མགྱོགས་པོ་ཚར་ན་ང་ནང་ལ་ཁ་ལག་དེ་མགྱོགས་པོ་སྐུ་ཀུན་བྱེད་རན་སོ་འགྲོ་དགོས་བསམ་པ་མ་གཏོགས་དེ་ཚོ་སེམས་ལ་འདི་ཕྱིན་ན་ཡག་པོ་ཡོང་གི་རེད། འདི་ཕྱིན་ན་སྡུག་པོ་ཡོང་གི་རེད་བསམ་བློ་ཡོད་མ་རེད། བྱམས་སྨོན་དང་སོག་རྗེ་སུ་དེ་ཚོ་ལ་དངུལ་མང་པོ་བསྐུར་ནས་བྱེད་བཅུག་གི་ཡོད་རེད། ད་ཁོང་ཚོ་དེའི་ཉིན་མོ་དེ་ཞེ་དྲག་གྱོང་གུད་བྱེད་བསྡད་ཡོད། མི་གཞན་པ་དེ་གས་དེ་གས་ཡོད་མ་རེད། དེ་མ་གཞི་ནས་ཚོགས་འདུ་ཚོགས་དུས་མི་དེ་ཆ་ཚང་ཁང་ཁ་མི་དེ་ཡོང་གི་ད་དེ་ཁྲིད་ཡོད་རེད་པ། ཡོད་རེད། ཡོད་རེད། ཡོང་གི་རེད་ཟེར་དེ་ད་དེ་ཡང་ད་སྔགས་པ་ཟེར་མཁན་འདི་དཔེ་དེ་ད་ཆུང་ཆུང་ཅིག་གཉིས་རེད། སྐད་ད་ཁོ་གཉིས་གཉིས་གས་མི་འདུག་ཆུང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 ་རེད། མེད་ད་བྱས། ལ། མེད་ད་བྱས། ཁོ་ཚོས་ག་རེ་ལབ་སོང་ནས་ལ་ལབ་སོང་ལ་ལབ་ཟེར་གི་རེད། ད་ཚོགས་འདུ་ལ་ཡར་ད་ཁོང་ཚོ་སྐད་བཤད་དུས་ང་ཚོ་དེ་འདྲ་གསུང་གི་ཡོད་དེ་གསུང་གི་ཨེ་མཁན་པོ་ཚོས་ད་ང་ཚོ་ག་རེ་བྱས་ད་ང་ རེད་པས་ག་རེད་ད། འཐུས་མི་གོ་བ་ཟེར་འདྲ་མ་ཅིག་འོ་ལེ་ད་ལབ་རེད་པ། ཨེ་འཐུས་མི་སུ་ག་དོ་ཟེར་དུས་ག་ལ་ད་ཨ་ལེ་དང་པོ་དེ་མི་གཅིག་ཁ་མ་གྲགས་ཟེར་མི་གཅིག་དེ་ཐོག་ཤོད་པའི་བྱ་མོའི་ཞེ་དྲག་ཡག་པོ་ཡོད་ད་ཟེར་ངས་ཅིག་ལབ་སོང་ན་ཡང་དེ་ཡང་སྒོར་མོ་100 ཐམ་པ་བཏང་ངས་མི་དེ་དེ་ཧ་ཅང་ཡག་པོ་འདུག་ཟེར་ག་ཅིག་ག་བྱས་ནས་ད་མི་བཞི་ལྔ་ཅིག་ལབ་ཚར་བ་རེད་པ། དེ་ལབ་ཚར་དུས་མཁན་པོ་ཞེད་ཚར་སོང་། ད་ཡག་པོ་མ་བྱས་ན་ང་ཉི་མ་གཅིག་མ་བསྡད་ཡིན་ལ། ཡང་མཁན་པོ་དེ་གཅིག་ལབ་སོང་། མཁན་པོ་དེ་ལོག་སྤྱོད་པ་རེད། རེད་པ། ད་ཁོས་ཧ་གོ་གི་འདུག་ད་མི་གང་ག་ལོག་ཟེར་གི་ད་ང་ཡིན་ད་ང་ད་ག་འགྲིག་གི་རེད་བསམ་ནས་གང་གི་ཁ་ཁ་བྱས། ཨེ་ནི་ཁོ་ལ་སྡུག་ཡ་བྱུང་། དེ་ནི་ད་འཐུས་མི་དེ་གས་དེ་བཀའ་ཤག་ལ་ཡོང་། དེ་ཞུས་པ་དང་བཀའ་ཤག་གང་ག་ཧ་ར་ཟིན་ལེ། ད་དེ་ག་རེ་བྱེད་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཡོད་ན། ཨེ་ནི་སྲིད་བློན་ལ་ཞུས་དུས་ག་ལ། ད་དབང་ཡོད་ན་ཡང་འཐུས་མི་དེ་གས་ཟིན་ཨེ་ལུང་ཤར་ཚུ་ལ་ཟིན་བཞག་ན་འགྲིག་གི་རེད་པ། མ་ཤོད་ཅེ། ད་འོ་ན་ཚོགས་འདུ་རྒྱས་འཛོམས་ཚོགས། ཚོགས་འདུ། སེ་འབྲས་དགའ་གསུམ་གྱི་མཁན་པོའི་ཐོག་ལ་ཨེ་འཐུས་མི་དང་དེ་ཁོ་ཚོ་སེ་འབྲས་ཀྱི་ཁོ་ཚོ་ཡོང་ཆོག་པ་ཞིག་ཡིན་ན་འགྲིག་ཡོད། ང་ཚོ་སེ་འབྲས་དགའ་གསུམ་གྱི་འཐུས་མི་དེ་གས་དེ་ཚོགས་འདུའི་ནང་ལ་ཡོང་ཆོག་པ། དེ་ཡོང་ཆོག་གི་རེད་ད་ཁོ་ཚོ་ཞིག་ལབ། འཐུས་མི་དེ་ཚོ་ཞུས་པ་རེད། ཉོ། ད་སེ་འབྲས་དགའ་གསུམ་ཞུས་པ་རེད་པ། ད་འཐུས་མི་ཚོ་སེ་འབྲས་དགའ་གསུམ་ཐུབ་རེད་པ། ཨེ་ནི་དེའི་རྐྱེན་ཡོད་དུས་ཀ་ད་འོ་ན་ཁྱེད་རང་ཚོ་ཚོགས་འདུ་ཚོགས། འདི་ལབ་དུས་ཀ་ད་གལ་ཡོད་མ་ཚོགས་འདུ་ཚོགས་ཟེར་ག་ཅན་མོ་ཚོ་ལུང་ཤར། བྱམས་སྨོན། ལྟོ་ཆེ་སོ། མགྲོན་གཉེར་ཆེན་མོ་བསྟན་འཛིན་ཆོས་འགྲུབ། འདི་སྐུ་བཅར་དགའ་པོ་མེད། དེ། ཨེ་ནི། མི་ཁ་ཤས་ཅིག་རེད་ད་དེ་གས་ཅན་མོ་ཚོ་གཞན་པ་གང་ག་ལ་དབང་རྩ་ནས་མི་འདུག་ཡིན་ན། ད་ཐུགས་རྗེ་ཆེན་པོ་ད་སེར་པོའི་ཆེན་པོ་དེ་ཚོ། ཡོད་མ་ད་ཞིག་གི་ཡོད་རེད་ཡང་ཞིག་གི་རེད་པ། སེ་འབྲས་དགའ་གསུམ་ཟེར་མཁན་དེ་ཡོད་རེད་པ་རྒྱབ་ལོགས་དེ། ལ། ཨེ་ནི་སྐུ་དྲག་གི་ནང་ལ་ལུང་ཤར་ཡོད་རེད་པ། ད་ཞལ་རས་སུ་བཞེས་ཏེ། ད་དེ་ལྐུགས་པ་བཟོ་འགྲོ་མི་འདུག་པ། ད་ཡང་བེ་ཚ་ལ། བཞེས་ཏེ། ཨེ་ནི་ཁོ་ཚོ་ཚོགས་འདུ་ཚོགས། ཨེ་ནི་ཁོ་ཚོ་ཚོགས་འདུ། ཨེ་ནི་ཚོགས་འདུ་དེ། དེ་ཕེབས་ནས་འདི་ཕལ་ཆེར་ད་ཁ་ཤག་ལ་ཕེབས་ཡག་དེ་ཕལ་ཆེར་ད་ཚེས་པ་ག་ཚོད་རེད་ཨོ་རེད། དེ་ཚེས་པ་དེ་ཚོགས་འདུ་ཡོད་ས། 14་དེ་ཡིན་པ་ཅིག 14་ཅན། ཅན་ལོ། མཁྱེན་སོང་། ལོ། ཨ་ནི་ཚོགས་འདུ་ལ་ག་དུས་ཚོགས་རེད། ལ། ཨ་ནི་ཚོགས་འདུ། 14 15་བྱས་ནས་ད་ཚེས་པ་16་ཙམ་ལ་བསམ་ཐག་ལམ་སང་། ལོ། ཨ་ནི་དེ།